དེ་འདྲ་རང་བསྡད་ཐུབ་པའི་རང་དབང་ཡོད་པ་ལྟ་བུ་རེད། བྱས་ཙང་དབང་བཅུ་ལ། དབང་བཅུ་བཤད་ཀྱི་རེད། དེ་ནི་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། ཕྱི་དང་ནང་དང་གཉིས་ཀ་དང་། འདུན་དང་མཁྱེན་དང་སྡོམ་པ་ལ། དབང་བཅུ་དག་གིས་འཇིག་རྟེན་གྱི། བྱ་བ་ཀུན་འགྲུབ་ཁྱོད་ཕྱག་འཚལ་ཞེས་པ་སྟེ། ད་ཕྱི་སྟེ། འདི་ལ་གཉིས་བཤད་དགོས། ཕྱི་སྟེ། ཡོ་བྱད་ལ་དབང་བ་དང་སྐྱེ་བ་ལ་དབང་བ་གཉིས་བྱས། ཨ་ནི་ཕྱི་ལབ་དགོས་རྒྱུ་མཚན་འོག་ལ་བཤད་ཀྱི་འདུག་ནང་སྟེ་སེམས་ལ་དབང་བ། དེ་ལ་ནང་ལབ་དགོས་རྒྱུ་མཚན་འོག་ལ་བཤད་ཀྱི་འདུག་གཉིས་ཀ་སྟེ། འདི་ནང་ལ་བཞི་ཡོད་རེད། ཚེ་ལ་དབང་བ། ལས་ལ་དབང་བ། མོས་པ་ལ་དབང་བ། རྫུ་འཕྲུལ་གྱི་དབང་བ། བཞི་ཞེས་འདི། ཞེས། དེ་ནས་འདུན་དང་ཟེར་ན་སྨོན་ལམ་ལ་དབང་བ། མཁྱེན་དང་ཟེར་ཏེ་ཡེ་ཤེས་ལ་དབང་བ། སྡོམ་པ་ལ་དབང་སྟེ་ཆོས་ལ་དབང་བསྒྱུར་མཁན། བཅུ་པོ་འདི་དག་གིས་ཏེ་འདི་དག་གི་སྒོ་ནས་འཇིག་རྟེན་གྱི་བྱ་བ་ཀུན་འགྲུབ་སྟེ། སེམས་ཅན་ཀུན་གྱི་ལས་ཀ་ཀུན་སྒྲུབ་མཁན་གྱི་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། འདི་དག་གིས་ཟེར་ན་དབང་བཅུ་པོ་འདི་ཚོའི་དབང་བཅུ་པོ་འདི་ཚོ་ལ་བརྟེན་ནས་འཇིག་རྟེན་ཀུན་གྱི་བྱ་བ་ཀུན་འགྲུབ་སྟེ་སེམས་ཅན་ཀུན་གྱི་ལས་ཀ་ཚང་མ་ཨ་ནི་སྒྲུབ་མཁན་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། ཨ་ནི་འགྲེལ་པ་རེད། འགྲེལ་པའི་ནང་ཚང་མ་བཤད་དགོས་འདུག་དང་པོ་ཚེ་ལ་དབང་ཟེར་ཏེ། ད་རྩ་བ་ནང་ལ་ག་རེ་ཟེར་ན་ཕྱི་དང་ནང་དང་གཉིས་ཀ་དང་ཟེར་ནས་འགྲོ་དགོས་པ་ཡིན་དུས། དབང་བཅུ་དེ་ཡ་དྲུག་མ་དྲུག་སྟེ་བྱས་པ་རེད། གོ་རིམ་ཁོ་རང་འདི་རེད། ནམ་རྒྱུན་ནས་དེ་ཚེ་ལ་དབང་ཟེར་ཏེ། ཚེ་ལ་དབང་བ་ཟེར་ན་སྐུ་ཚེ་ཞེ་ཚད་བཞུགས་པ་སྟེ། སྐུ་ཚེ་རིང་ཐུང་ག་ཚོད་བཞུགས་སྙིང་བྲོ་གི་ཡོད་ན་ཡང་རིང་ཐུང་ད་ག་རང་དུ་བཞུགས་ཐུབ་པ་ལ་ཨ་ནི་ཚེ་ལ་དབང་བ་ཟེར་དགོས་རེད། དེ་ནས་འབྲས་བུ་ག་རེ་ཟེར་ན་ད་འདི་ག་ལ་འདི་ད་ལྟའི་ཚེ་ལ་དབང་བ་དེ་འབྲས་བུ་རེད། རྒྱུ་ག་ལ་བརྟེན་ནས་བྱུང་བ་རེད་ཟེར་ན། ལོངས་སྤྱོད་སྦྱིན་པས་སེམས་ཅན་གྱི་ཚེའི་རྒྱུར་གྱུར་པས་སོ་སྟེ། སྔར་སྦྱིན་པ་བཏང་བ་དེས་སེམས་ཅན། སྦྱིན་པ་ལེན་མཁན་སེམས་ཅན་གཞན་དག་དེ་ཚོའི་ཚེ་རིང་པོ་ཐུབ་པའི་གི་ཆ་རྐྱེན་དུ་གྱུར་པ་དེའི་འབྲས་བུ་ལ་ད་ལྟ་ཚེ་ལ་དབང་བ་བྱུང་བ་རེད་ཟེར་བ་རེད། མདོར་ན། སྐུ་ཚེ་ཞེ་ཚད་བཞུགས་པ་སྟེ་ཟེར་ན། ཨ་ནི་ཚེ་ལ་དབང་བའི་མཚན་ཉིད་འདྲ་བོ་བཤད་པ་རེད། སྐུ་ཚེ་ཞེ་ཚད་བཞུགས་པ་སྟེ། ཚེ་རིང་ཐུང་ག་ཚོད་བཞུགས་སྙིང་བྲོ་གི་ཡོད་ན་ཡང་། རིང་ཐུང་ད་ག་རང་དུ་བཞུགས་ཐུབ་པ་ལ་ཨ་ནི་ཚེ་ལ་དབང་བ་ཟེར་བ་རེད། ད་འདི་འབྲས་བུ་རེད། རྒྱུ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། ལོངས་སྤྱོད་སྦྱིན་པས་སེམས་ཅན་གྱི་ཚེའི་རྒྱུར་གྱུར་པས་སོ་སྟེ། སྔར་སྦྱིན་པ་བཏང་། སྦྱིན་པ་བཏང་ས་དེ། སྦྱིན་པ་ཁོས་རྐྱེན་བྱས་ནས་ཚེ་རིང་པོ་ཐུབ་པའི་ཆ་རྐྱེན་ཆགས་སོང་བ་རེད། དེའི་འབྲས་བུ་རེད་ཟེར་བ་རེད། ད་གཉིས་པ་སེམས་ལ་དབང་བ་ཟེར། སེམས་ལ་དབང་བ་ཟེར་ན། ཇི་ལྟར་འདོད་པ་སེམས་ལ་འཇུག་པ་ལས་སུ་རུང་བ་སྟེ། ཏིང་ངེ་འཛིན་ལ་ཕར་འཇུག་སྙིང་བྲོ་བོ་ཡོད་ན་ཡང་ཕར་འཇུག་ཐུབ། ཏིང་ངེ་འཛིན་ལ་ཚུར་ལངས་སྙིང་བྲོ་བོ་ཡོད་ན་ཡང་དེ་འདྲ་རང་ལངས་ཐུབ་པ། མདོར་ན་ཏིང་ངེ་འཛིན་ལ་ཕར་འཇུག་ཚུར་ལྡང་ག་འདྲ་བྱེད་སྙིང་བྲོ་བོ་ཡིན་ན་ཡང་ད་ག་རང་བྱེད་ཐུབ་པ་ལ་ཨ་ནི་སེམས་ལ་དབང་བ་ཟེར་གྱི་རེད་ཟེར་བ་རེད། ད་འདི་ག་རེ་གི་འབྲས་བུ་རེད་ཟེར་ན། སྦྱིན་པས་གཞན་གྱི་སེམས་ཚིམ་པར་བྱེད་པས་སོ་སྟེ། སྔར་སྦྱིན་པ་བཏང་ནས་གཞན་གྱི་སེམས་ཚིམ་བཅུག་པ་དེའི་འབྲས་བུ་རེད་ཟེར་བ་རེད། ཨ་ནི་ཡོ་བྱད་ལ་དབང་བ་གསུམ་པ་རེད། བསམ་པ་ཇི་ལྟར་བསམ་པ་ཇི་ལྟ་བར་ཡོ་བྱད་འབྱོར་བ་སྟེ། ཅ་ལག་ག་འདྲ་ཅིག་དགོས་ཀྱི་འདུག་བསམ་ན་ཡང་ཅ་ལག་ད་ག་རང་ཨ་ནི་ཐོབ་ཡོང་བ་དེ་ལ་ཡོ་བྱད་ལ་དབང་བ་ཟེར་གྱི་རེད་ཟེར་བ་རེད། ད་བསམ་པ་ཇི་ལྟ་བར་ཡོ་བྱད་འབྱོར་བ་སྟེ། ཅ་ལག་ག་འདྲ་འདྲ་བོ་ཅིག་ཐོབ་དགོས་ཀྱི་འདུག་ཅེས་བསམ་གྱི་ཡོད་པ་ཡིན་ན། ཅ་ལག་དེ་ག་རང་བདེ་བླག་ཏུ་དཀའ་ལས་མེད་པར་ཐོབ་ཡོང་གི་རེད། དེ་ལ་ཟེར་གྱི་རེད་ཟེར། ད་འདི་ག་རེའི་འབྲས་བུ་རེད་ཟེར་ན། ཡོ་བྱད་སྦྱིན་པས་ཚིམ་པར་བྱེད་པས་སོ་སྟེ། སྔར་མི་གཞན་དག་ལ་ཅ་ལག་སྤྲད་ནས་མི་གཞན་དག་གི་སེམས་ཚིམ་བཅུག་པ་དེའི་འབྲས་བུ་རེད་ཟེར་བ་རེད། ཨ་ནི་འདི་གསུམ་སྦྱིན་པའི་འབྲས་བུ་ཟེར་དུས་མདོར་ན། ཨ་ནི་ཚེ་ལ་དབང་བ། སེམས་ལ་དབང་བ། ཡོ་བྱད་ལ་དབང་བ་འདི་གསུམ། སྔར་སྦྱིན་པ་བཏང་བའི་འབྲས་བུ་རེད་ཟེར་བ་རེད། ཨ་ནི་ལས་ལ་དབང་བ་ད་བཞི་པ་དེ་རེད། སྒོ་གསུམ་གྱི་ལས་ཇི་ལྟ་བར་འདོད་པས་འགྲུབ་པ་སྟེ། ཟེར་ན། ལུས་ངག་ཡིད་གསུམ་གྱི་ལས་ཀ་ག་འདྲ་ཅིག་བྱེད་སྙིང་བྲོ་གི་ཡོད་ན་ཡང་ ད་ག་རང་དཀའ་ལས་མེད་པར་ལས་ཀ་བྱེད་ཐུབ་པ་ལ་ཟེར་གྱི་རེད་ཟེར་གྱི་རེད། སྒོ་གསུམ་གྱི་ལས་ཇི་ལྟ་བར་འདོད་པས་བསྒྲུབ་པ་སྟེ་ཟེར་དུས་སྒང་ལ། ལུས་ངག་ཡིད་གསུམ་གྱི་ལས་ཀ་ག་འདྲ་ཞིག་བྱེད་སྙིང་བྲོ་གི་ཡོད་ན་ཡང་ད་ག་རང་དཀའ་ལས་མེད་པ་འབད་རྩོལ་མེད་པ་བྱེད་ཐུབ་པ་ལ་ཨ་ནི་ལས་ལ་དབང་བ་ཟེར་གྱི་རེད་ཟེར་གྱི་རེད། ད་འདི་ག་རེ་འབྲས་བུ་རེད་ཟེར་དུས། ཨ་ནི་ཚུལ་ཁྲིམས་ཀྱིས་གཞན་ལུས་ངག་ཡིད་ཀྱི་ལས་གསུམ་ཁ་ན་མ་ཐོ་བ་ལ་བསམ་པ་ཇི་ལྟ་བར་བསྐུལ་བའི་འབྲས་བུ་སྟེ། དེ་ནི་གདུལ་བྱ་གཞན་རྣམས་དགེ་བའི་ལས་ཀ་ག་འདྲ་ཞིག་ལ་བསྐུལ་སྙིང་དགེ་བའི་ལས་ཀ་ག་འདྲ་ཞིག་ཨ་ནི་བྱེད་བཅུག་པའི་འཆར་གཞི་ཡོད་པ་ཡིན་ན་ད་ག་རང་དེ་ནི་བྱེད་བཅུག་ཐུབ་པ་ཅིག་ཡོང་ཡག་འདི་སྔར་ཚུལ་ཁྲིམས་བསྲུངས་པའི་འབྲས་བུ་རེད་ཟེར་བ་རེད། ད་འདི་ཚུལ་ཁྲིམས་ཀྱིས་གཞན་ལུས་ངག་ཡིད་གསུམ་གྱི་ལས་གསུམ་ཁ་ན་མ་ཐོ་བ་ལ་བསམ་པ་ཇི་ལྟ་བར་བསྐུལ་བའི་འབྲས་བུ་སྟེ། དེ་ནས་འདི་ག་རེ་ཟེར་བ་རེད་ཟེར་དུས། དེ་ནས་འདི་ཟེར་བ་རེད། ད་སྔས་མ་ཚུལ་ཁྲིམས། སྔས་མ་ཚུལ་ཁྲིམས་བསྲུངས་ནས་དེ་ནས་རང་གི་བསམ་པ་ལ་མི་གཞན་དག་དེ་ད་འདི་འདྲ་བྱས་ན་ཚུལ་ཁྲིམས་ཀྱིས་གཞན་ལུས་ངག་ཡིད་གསུམ་གྱི་ལས་གསུམ་ཁ་ན་མ་ཐོ་བ་བསམ། ཁ་ན་མ་ཐོ་བ་ལ་བསམ་པ་ཇི་ལྟ་བར་བསྐུལ་བའི་འབྲས་བུ་སྟེ། གདུལ་བྱ་གཞན་རྣམས་དགེ་བའི། འདི་ད་ལྟའི་བཤད་དེ་རེད་མི་འདུག་ད་ལྟའི་དེ་སྔས་མ་དང་པོ་བཤད་དེ། ཚུལ་ཁྲིམས་ཀྱིས་གཞན་ལུས་ངག་ཡིད་ཀྱི་ལས་གསུམ་ཁ་ན་མ་ཐོ་བ་ལ་བསམ་པ་ཇི་ལྟ་བར་བསྐུལ་བའི་འབྲས་བུ་སྟེ། སྔས་མ་ཨ་ནི་རང་ལུས་ངག་ཡིད་གསུམ་གྱི་ཚུལ་ཁྲིམས་བསྲུང་བའི་སྐབས་སུ། སེམས་ཅན་གཞན་དེ་ཚོ་ཡང་དེ་ནི་ལུས་ངག་ཡིད་གསུམ་གྱི་ལས་དགེ་བ་ལ་བསྐུལ་ཡས་ཀྱི་འཆར་གཞི་ཡོད་པ་ནང་བཞིན། ཡང་ནས་ཡང་དུ་བསྐུལ་བ་དེའི་འབྲས་བུ་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན། དང་པོ་ལས་ལ་དབང་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། སྒོ་གསུམ་གྱི་ལས་ཇི་ལྟ་བར་འདོད་པས་བསྒྲུབ་པ་སྟེ། ལུས་ངག་ཡིད་གསུམ་གྱི་ལས་ཀ་ག་འདྲ་ཅིག་བྱེད་སྙིང་བྲོ་གི་ཡོད་ན་ཡང་ད་ག་རང་བྱེད་ཐུབ་པ་ལ་ཟེར་གྱི་ཡོད། ད་འདི་འབྲས་བུ་རེད། རྒྱུ་ག་གི་འབྲས་བུ་རེད་ཟེར་ན་འདི་རེད། ཚུལ་ཁྲིམས་ཀྱིས་ལུས་ངག་ཡིད་ཀྱི་ལས་གསུམ་ཁ་ན་མ་ཐོ་བ་ལ་བསམ་པ་ཇི་ལྟར་བསྐུལ་བའི་འབྲས་བུ་སྟེ། སྔས་མ་ཚུལ་ཁྲིམས་བསྲུངས་པའི་སྐབས་སུ་ཟེར་བ་རེད། དཔེར་ན་རང་སྔས་མ་ལུས་ངག་ཡིད་གསུམ་གྱི་ཚུལ་ཁྲིམས་བསྲུངས་པའི་སྐབས་སུ། སེམས་ཅན་གཞན་དག་ཀྱང་ལུས་ངག་ཡིད་གསུམ་གྱི་ལས་དགེ་བ་ལ་བསྐུལ་ཐུབ་ན་ཡག་པོ་འདུག་བསམ་ནས་ཨ་ནི་བསམ་པ་ནང་བཞིན་བསྐུལ་བ་དེའི་འབྲས་བུ་རེད་ཟེར་བ་རེད། དེ་བྱས་ནས་ཏག་ཏག་རེད། ད་གིན་སྔས་མ་དང་པོ་བཤད་དེ་རེད་མི་འདུག་ཡང་བསྐྱར་ཞུས་ན་ཚུལ་ཁྲིམས་ཀྱིས་གཞན་ལུས་ངག་ཡིད་ཀྱི་ལས་གསུམ་ཁ་ན་མ་ཐོ་བ་མེད་པ་ལ་བསམ་པ་ཇི་ལྟ་བར་བསྐུལ་བའི་འབྲས་བུ་སྟེ། རང་གི་ལུས་ངག་ཡིད་གསུམ་གྱི་ཚུལ་ཁྲིམས་བསྲུངས་པའི་སྐབས་སུ། སེམས་ཅན་གཞན་རྣམས་ཀྱི་ལུས་ངག་ཡིད་གསུམ་གྱི་དགེ་བ་ཅིག་བྱེད་ཐུབ་ན་ཡག་པོ་འདུག་དེ་ཡིན་དུས་ངས་གཞན་ལ་ཁྱེད་རང་ཚོ་ལུས་ངག་ཡིད་གསུམ་གྱི་ལས་ཀ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་སེམས་ཀྱི་བསྐུལ་སྙིང་བྲོ་བ་བཞིན་དུ་ཨ་ནི་བསྐུལ་མ་བྱས་པ་ལ་བརྟེན་ནས་བྱུང་བའི་འབྲས་བུ་རེད་ཟེར་བ་རེད། དེ་ནས་སྐྱེ་བ་ལ་དབང་བ། སྐྱེ་བ་ལ་དབང་བ་ཟེར་ན། དེ་ནས་གང་འདོད་པའི་འགྲོ་བ་དང་ལུས་ལ་སོགས་པ་འགྲུབ་པ་སྟེ། དེ་ནས་སྐྱེ་བ་དང་གཟུགས་པོ་ག་འདྲ་ཞིག་ལེན་སྙིང་བྲོ་གི་ཡོད་ན་ཡང་ད་ག་རང་ལེན་ཐུབ་པ་ལ་ཟེར་གྱི་རེད་ཟེར་བ་རེད། ད་ལྷ་ལ་སྐྱེ་སྙིང་བྲོ་གི་ཡོད་ན་ལྷ་ཡི་སྐྱེ་བ། མི་ལ་སྐྱེ་སྙིང་བྲོ་ན་མིའི་སྐྱེ་བ། ཡང་མིའི་གཟུགས་པོ་འདྲ་བོ་སྒྲུབ་འདོད་ཡོད་པ། ལྷ་ཡི་གཟུགས་པོ་འདྲ་བོ་སྒྲུབ་འདོད་ཡོད་པ། དུད་འགྲོའི་གཟུགས་པོ་འདྲ་བོ་སྒྲུབ་འདོད་ཡོད་པ། མདོར་ན་དེ་རེད་བ། སྐྱེ་བ་དང་གཟུགས་པོ་ག་འདྲ་ཞིག་སྒྲུབ་སྙིང་ག་འདྲ་ཞིག་ལེན་སྙིང་བྲོ་གི་ཡོད་ན་ཡང་ད་ག་རང་ལེན་ཐུབ་པ་ལ་ཨ་ནི་སྐྱེ་བ་ལ་དབང་བ་ཟེར་གྱི་རེད་ཟེར་གྱི་རེད། ད་འདི་ག་གི་འབྲས་བུ་རེད་ཟེར་ན། ཚུལ་ཁྲིམས་དང་ལྡན་པའི་སྨོན་ལམ་སྒྲུབ་པ་དེའི། སྨོན་ལམ་སྒྲུབ་པ་དེའི་རྒྱུ་རྐྱེན་ནོ་སྟེ། དེ་ནི་སྔར་ཚུལ་ཁྲིམས་གཙང་མ་བསྲུངས་ནས་སྨོན་ལམ་བརྒྱབ་པ་དེའི་འབྲས་བུ་རེད་ཟེར་བ་རེད། འདི་ཉིད་ཨ་ནི་ཚུལ་ཁྲིམས་ཀྱི་འབྲས་བུ་ཟེར་དུས་ད་ལྟ་དེ་ནི་ལས་ལ་དབང་བ་དང་སྐྱེ་བ་ལ་དབང་བ་འདི་ནི་ཚུལ་ཁྲིམས་ཀྱི་འབྲས་བུ་རེད་ཟེར། ད་འདི་ཉིད་ཟེར་དུས་དེ་ནི་ལས་ལ་དབང་བ་དང་སྐྱེ་བ་ལ་དབང་བ་འདི་ཉིད་ཚུལ་ཁྲིམས་བསྲུངས་པའི་འབྲས་བུ་རེད་ཟེར་བ་རེད། ད་དེ་ནས་མོས་པ་ལ་དབང་བ། མོས་པ་ལ་དབང་བ་ཟེར་ན། སའང་གསེར་དུ་འགྱུར་བ་ལ་སོགས་པ་སྟེ་ཟེར་དུས། ག་རེ་རེད་བསམ་ན་ཡང་ད་ག་རང་ཆགས་འགྲོ་བ་ལ་ཟེར་གྱི་ཡོད་རེད། ས་ལ་འདི་གསེར་རེད་བསམ་ན་གསེར་ཆགས་འགྲོ་གི་ཡོད་རེད། རྡོ་ལ་འདི་གསེར་རེད་ལབ་ན་གསེར་ཆགས་འགྲོ་གི་ཡོད་རེད། བྱས་ ཅ་ལག་ག་འདྲ་ཅིག་ལ་འདི་འདི་རེད་ལབ་ཡིན་ན་ད་ག་རང་ཆགས་འགྲོ་གི་ཡོད་རེད། བྱས་ན་ག་རེ་རེད་ཅིག་དྲན་ན་ཡང་། དཔེར་ན་ཅོག་ཙེ་མཐོང་ཡོང་དུས་སྒང་ལ། འདི་གསེར་རེད། གསེར་གྱི་ཅོག་ཙེ་རེད། དཔེར་ན་ཡིན་རྒྱུ་ཤིང་གི་ཅོག་ཙེ་མཐོང་ན་ཡང་། ཤིང་གི་ཅོག་ཙེ་མཐོང་དུས་སྒང་ལ་བསམ་བློའི་ནང་འདི་གསེར་གྱི་ཅོག་ཙེ་རེད་བསམ་ན། ད་ག་རང་གསེར་གྱི་ཅོག་ཙེ་ཆགས་འགྲོ་གི་ཡོད་རེད། བྱས་ཙང་ག་རེ་རེད་ཅིག་དྲན་ན་ཡང་ད་ག་རང་དུ་ཨ་ནི་ཆགས་འགྲོ་བ་དེ་མོས་པ་ལ་དབང་བ་རེད། དཔེར་ན་སའང་གསེར་དུ་གྱུར་པ། དཔེར་ན་ས་དེ་མཐོང་དུས་སྒང་ལ་འདི་གསེར་རེད་འདུག་བསམ་ན་ད་ག་རང་གསེར་ཆགས་འགྲོ་གི་ཡོད་རེད། ཅི་ཡང་སའང་གསེར་དུ་གྱུར་པ། དེ་ནས་གསེར་ཁོ་རང་གསེར་དུ་གྱུར་པ་མ་ཚད་སོགས་རེད། ད་སའང་གསེར་དུ་གྱུར་པ། སའང་གསེར་དུ་གྱུར་པ་ཟེར་དུས། ས་མཐོང་དུས་སྒང་ལ་གསེར་རེད་ཅེས་སེམས་བསམ་སོང་ན། དྲན་སོང་ན་ད་ག་རང་གསེར་ཆགས་འགྲོ་བ། དེ་འདྲ་ལ་སོགས་པ་རང་དབང་ཐོབ་པ་རེད་ཟེར། མདོར་ན་མོས་པ་ལ་དབང་བ་ཐོབ་པ་ཟེར་ན། ག་རེ་རེད་ཅིག་དྲན་ན་ཡང་ད་ག་རང་དུ་ཆགས་འགྲོ་བ། དཔེར་ན་ས་དེ་གསེར་རེད་ཅེས་བསམ་ན། གསེར་ད་ག་རང་དུ་ཆགས་འགྲོ་བ་ལ་སོགས་པ་རེད་ཟེར་བ་རེད། ད་འདི་ག་རེ་འབྲས་བུ་རེད་ཟེར་ན། བཟོད་པས་སེམས་ཅན་མོས་པའི་རྗེས་སུ་ཞུགས་པའི་འབྲས་བུ་སྟེ། སྔར་བཟོད་པ་བསྒོམས་ནས་སེམས་ཅན་ཁོ་རང་ཚོས་གང་འདོད་པ་ལྟར་རོགས་པ་བྱས་པའི་འབྲས་བུ་རེད་ཟེར་བ་རེད། བཟོད་པས་སེམས་ཅན་གྱི་མོས་པའི་རྗེས་སུ་ཞུགས་པའི་འབྲས་བུ་སྟེ། སྔར་བཟོད་པ་བསྒོམས་ནས་སེམས་ཅན་ཁོ་རང་ཚོས་གང་འདོད་པ་ལྟར་དུ་ཨ་ནི་རོགས་པ་བྱས་པའི་འབྲས་བུ་ཡིན་ནོ་ཟེར་བ་རེད། དེ་ནས་སྨོན་ལམ་ལ་དབང་བ། སྨོན་ལམ་ལ་དབང་བ་ཟེར་ན་ཇི་ལྟར་སྨོན་པའི་དོན་འགྲུབ་པ་སྟེ། སེམས་ཅན་གཞན་གྱི་དོན་དུ་སྨོན་ལམ་བཏབ་ཚད་འགྲུབ་པ་ལ་ཟེར་གྱི་རེད་ཟེར་བ་རེད། ད་སྨོན་ལམ་ལ་དབང་བ་ཟེར་ན་ཇི་ལྟར་འདོད་པའི་དོན་འགྲུབ་པ་སྟེ། ཨ་ནི་སེམས་ཅན་གཞན་གྱིས་སྨོན་ལམ་ག་འདྲ་བཏབ་ཡོད་ན་ཡང་སྨོན་ལམ་བཏབ་ཚད་ཐམས་ཅད་འགྲུབ་པ་ལ་སྨོན་ལམ་ལ་དབང་བ་ཟེར་གྱི་རེད་ཟེར་བ་རེད། ད་འདི་ག་གི་འབྲས་བུ་རེད་ཟེར། བརྩོན་འགྲུས་ཀྱི་སེམས་ཇི་ལྟར་འདོད་པ་འགྲུབ་པའི་འབྲས་བུ་སྟེ། དེ་ནས་འདི་རེད། ག་སོ་རེད། སྔར་བརྩོན་འགྲུས་བྱས་ནས་སེམས་ཅན་གྱི་དོན་ག་འདྲ་ཅིག་བྱེད་དགོས་འདུག་བསམ་པ་ནང་བཞིན་བྱས་པའི་འབྲས་བུ་རེད་ཟེར་བ། བརྩོན་འགྲུས་ཀྱི་སེམས་ཅན་གྱི་དོན་ཇི་ལྟར་འདོད་པ་འགྲུབ་པའི་འབྲས་བུ་ཟེར་ན། སྔར་བརྩོན་འགྲུས་ཡང་ནས་ཡང་དུ་བྱས་ནས་སེམས་ཅན་གྱི་དོན་འདི་དང་འདི་ལྟ་བུ་བྱེད་དགོས་སྙམ་དུ་བསམ་པ་ནང་བཞིན་བྱས་པའི་འབྲས་བུ་ཡིན་ཟེར་བ་རེད། ད་དེ་ནས་རྫུ་འཕྲུལ་དབང་བ། ད་རྫུ་འཕྲུལ་དབང་བ་འདི་ལ་ངོ་བོ་ཆད་སོང་བ་རེད། ད་འདི་ལ་རིང་པོ་ཅིག་ཆད་སོང་བ་ཡིན་ས་རེད། གཞན་དག་ཐམས་ཅད་ལ་ཡོད་རེད་བ། ད་འདི་ལ་འདི་འདྲ་ཅིག་དགོས་ཀྱི་རེད་གསུངས་འདུག་སེམས་ཅན་འདུལ་བའི་དོན་དུ་རྫུ་འཕྲུལ་བསྟན་པ་སྟེ་ཟེར་གྱི་བཙུགས་དགོས་རེད། སེམས་ཅན་ས་འདྲ་བ་སེམས་མ་ཚ་སམ་ཅ་ན་ཅན་ཅེ། གའོ་ད་ཤུ་འདུལ་ལོ་འདུལ་ལོ། བ་འ་གི་གུ་འི་ཅེ། ད་ན་རོ་དོ་ན་དོན། ཨ་ནི་ད་ཞབས་ཀྱུ་དུ་ཅེ། ར་ཙ་ཛ་ཞབས་ཀྱུ་རྫུ། འའོ་ཕ་ར་བཏགས་འཕྲུ་ལ་འཕྲུལ། བའོ་ས་བཏགས་བསྟ་ན་བསྟན། པ་སྟེ་ས་བཏགས་སྟ་ན་སྟེ་ཟེར་བ་རེད། སེམས་ཅན་འདུལ་བའི་དོན་དུ་རྫུ་འཕྲུལ་བསྟན་པ་སྟེ། ཨ་ནི་བསམ་གཏན་གྱི་དགོངས་པ་ཇི་ལྟ་བ་ལ་ཞུགས་པའི་འབྲས་བུ་ཟེར་འགྲོ་དགོས་རེད། འདི་ཆད་བཞག་སོང་ད་འདི་ལ། ཨ་ནི་ད་འདི་ཆད་པ་དེ་ཁ་སྐོང་ཞིག་འདུག་དེ་ནི་ད་འདི་འདྲ་ཅིག་དགོས་ཀྱི་ཡོད་ས་རེད། སེམས་ཅན་འདུལ་བའི་དོན་དུ་རྫུ་འཕྲུལ་བསྟན་པ་སྟེ། ད་འདིའི་མཇུག་ལ་བསམ་གཏན་དགོངས་པ་ཇི་ལྟ་བ་ལ་ཞུགས་པའི་འབྲས་བུ་ཟེར་བ་རེད། ད་སེམས་ཅན་འདུལ་བའི་དོན་དུ་རྫུ་འཕྲུལ་བསྟན་པ་སྟེ་ཟེར་ན། ད་དེ་རྫུ་འཕྲུལ་དབང་བ་དེ་གི་མཚན་ཉིད་འདྲ་བོ་རེད། རྫུ་འཕྲུལ་དབང་བའི་མཚན་ཉིད་རེད་བ། ཨ་ནི་སེམས་ཅན་འདུལ་བ་ལ་དང་པོར་སེམས་ཅན་གྱི་སེམས་ལ་དད་པ་སྐྱེ་དགོས་ཀྱི་ཡོད་རེད། སེམས་ཅན་གྱི་སེམས་ལ་དད་པ་སྐྱེ་བའི་ཆེད་དུ་རྫུ་འཕྲུལ་ག་འདྲ་ཅིག་སྟོན་རྒྱུ་འགྲོ་གི་ཡོད་ན་ཡང་ད་ག་རང་སྟོན་ཐུབ་པ་དེ་ལ་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་དེ་རེད་བ། སེམས་ཅན་འདུལ་བའི་དོན་དུ་རྫུ་འཕྲུལ་བསྟན་པ་སྟེ་ཟེར་ན། ཨ་ནི་དེ་རེད། སེམས་ཅན་འདུལ་དགོས་ཀྱི་ཡོད་པ་ཡིན་ན་ཟེར་གྱི་རེད། སེམས་ཅན་དེ་སེམས་ཅན་གྱི་སེམས་ལ་དད་པ་སྐྱེ་དགོས་ཀྱི་རེད། སེམས་ཅན་གྱི་སེམས་ལ་དད་པ་སྐྱེ་བར་བྱ་བའི་ཆེད་དུ་རྫུ་འཕྲུལ་ག་འདྲ་ཅིག་སྟོན་རྒྱུ་གྲུབ་པ་ཡིན་ན་ད་ག་རང་སྟོན་ཐུབ་པ་ལ་ཨ་ནི་རྫུ་འཕྲུལ་དབང་བ་ཟེར་གྱི་རེད་ཟེར་གྱི་རེད། ད་འདི་ག་གི་འབྲས་བུ་རེད་ཟེར་ན། བསམ་གཏན་གྱི་དགོངས་པ་ཇི་ལྟ་བ་ལ་ཞུགས་པའི་འབྲས་བུ་སྟེ། སྔར་བསམ་གཏན་བསྒོམས་པའི་འབྲས་བུ་རེད་ཟེར་གྱི་རེད། དེ་ནས་ཡེ་ཤེས་ལ་དབང་བ། ཡེ་ཤེས་ལ་དབང་བ་ཡང་མཚན་ཉིད་དེ་ཆད་བཞག་རེད། ཆད་པ་རེད་གསུངས། ཡང་འདི་ལ་སོ་སོ་ཡང་དག་པའི་རིག་པ་མཐར་ཕྱིན་པ་སྟེ་ཟེར་དགོས་རེད། སོ་སོ་ས་ན་རོ་སོ་ས་ན་རོ་སོ་བྱས། ཡ་ང་ཡང་ད་ག་དག་བྱས། པ་འ་གི་གུ་པི་བྱས། ར་གི་གུ་རི་ག་རིག་པ། མཐར་ཕྱིན་པ། མའོ་ཐ་ར་མཐར། ཕ་ཡ་བཏགས་ཕྱི་ན་ཕྱིན་པ་སྟེ། ཨ་ནི་སོ་སོ་ཡང་དག་པའི་རིག་པ་མཐར་ཕྱིན་པ་སྟེ་ཟེར་བ་རེད། འདི་མཚན་ཉིད་རེད། ད་སོ་སོ་ཡང་དག་པའི་རིག་པ་ཞིག་མཐར་ཕྱིན་པ་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་སོ་སོ་ཡང་དག་པའི་རིག་པ་ཞིག་ཁ་སང་གོང་དུ་ཕྱིན་ཚར་རེད། ཨ་ནི་སོ་སོ་ཡང་དག་པའི་རིག་པ་བཞིའི་ཡོན་ཏན་མཐར་ཕྱིན་པ། མཐར་ཕྱིན་པ་ལ་ཡེ་ཤེས་ལ་དབང་བ་ཟེར་གྱི་རེད། སོ་སོ་ཡང་དག་པར་རིག་པ་བཞིའི་ཡོན་ཏན་དེ་ཚོ་མཐར་ཕྱིན་སོང་བ་ལ་ཡེ་ཤེས་ལ་དབང་བ་ཟེར་གྱི་རེད་ཟེར་བ་རེད། ད་འདི་ག་རེ་འབྲས་བུ་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་དེ་རེད། ཤེས་རབ་ཀྱིས་སེམས་ཅན་གང་འདོད། སེམས་ཅན་གྱིས་གང་འདོད་པ་ལ་སྦྱར་བའི་འབྲས་བུའོ་སྟེ། དེ་ནས་སྔར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་པའི་སྐབས་སུ། སེམས་ཅན་རྣམས་ཀྱིས་གང་འདོད་པ་དེ་རང་གིས་བསྒྲུབས་བཞག་པའི་འབྲས་བུ་རེད་ཟེར་བ་རེད། ཤེས་རབ་ཀྱིས་སེམས་ཅན་གྱིས་གང་འདོད། སེམས་ཅན་གྱིས་གང་འདོད་པ་ལ་སྦྱར། གང་འདོད་པ་ལ་སྦྱར་བའི་འབྲས་བུའོ་སྟེ། སྔར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་པའི་སྐབས་སུ། སེམས་ཅན་གཞན་རྣམས་ཀྱིས་སོ་སོའི་ཆོས་ཉམས་ལེན་ག་འདྲ་ཅིག་བྱེད་སྙིང་བྲོ་གི་ཡོད་ན་ད་ག་རང་ཨ་ནི་བྱེད་ཐུབ་པ་ཅིག་ཏུ་བཟོས་པའི་འབྲས་བུ་རེད་ཟེར་བ་རེད། ད་དེ་ནས་ཆོས་ལ་དབང་བ། ཆོས་ལ་དབང་བ་ཟེར་ན་མདོ་ལ་སོགས་པ། ད་དེ་ཆོས་ལ་དབང་མཚན་ཉིད་དེ་རེད། མདོ་ལ་སོགས་པའི་ཆོས་འདོད་པ་ཇི་ལྟར་སྟོན་པ་སྟེ། ཨ་ནི་སེམས་ཅན་གྱིས་ཇི་ལྟར་འདོད་པ་ལྟར་དུ་མདོ་སྔགས་ཀྱི་ཆོས་ཤེས་ཐུབ་པ་ལ་ཟེར་གྱི་རེད་ཟེར་བ་རེད། མདོ་ལ་སོགས་པའི་ཆོས་འདོད་པ་ཇི་ལྟར་སྟོན་པ་སྟེ། ཨ་ནི་སེམས་ཅན་གྱིས་ཇི་ལྟར་འདོད་པ་ལྟར་དུ་མདོ་དང་སྔགས་ཀྱི་ཆོས་ཕྱིན་ཅི་མ་ལོག་པ་ཐོགས་པ་མེད་པར་ཤེས་ཐུབ་པ་ལ་ཟེར་བ་ཡིན་ནོ་ཟེར་བ་རེད། ད་འདི་ག་རེ་འབྲས་བུ་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཐམས་ཅད་ཤེས་པས་ཐོབ་པའོ་སྟེ། སྔར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པའི་སྐབས་སུ་གཞན་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་བཤད་པའི་འབྲས་བུ་རེད་ཟེར་བ་རེད། འདི་ཉིད་ནི་ཤེས་རབ་ཀྱི་འབྲས་བུའོ་ཟེར་དུས་ད་ལྟ་དེ། དེ་ནས་ཡེ་ཤེས་ལ་དབང་བ་དང་ཆོས་ལ་དབང་བ་འདི་ཉིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པའི་འབྲས་བུ་རེད་ཟེར་བ་རེད། ད་དེ་གོང་དུ་དེ་ནས་ཕྱི་དང་ནང་དང་གཉིས་ཀ་དང་ཟེར་ནས་ཕྱི་ནང་སྐད་ཆ་བཤད་དེ་དོན་དག་འདི་རེད། ཡོ་བྱད་དང་སྐལ་བ་ནི་ཕྱིའོ་ཟེར་ན། ཡོ་བྱད་ལ་དབང་བ་དང་སྐལ་བ་ལ་དབང་བ་གཉིས་པོ་དེ་ལ་ཕྱི་ཡི་ཟེར་མིང་བཏགས་པ་རེད། ག་རེ་ཟེར་ན། ལས་ཀ་དེ་ཚོ་ཕྱི་ལོགས་ནས་མཐོང་ཡ་ཡོད་པ་ཡིན་ཙང་། དཔེར་ན་ཡོ་བྱད་ལ་དབང་བ་དེ་ཡང་། ཡོ་བྱད་ལ་དབང་བ་དེ་ཡང་ཕྱི་ལོགས་ནས་མཐོང་ཡ་ཡོད་པའི་ཡོན་ཏན་ཅིག་རེད། སྐལ་བ་ལ་དབང་བ་དེ་ཡང་ཕྱི་ལོགས་ནས་མཐོང་ཡ་ཡོད་པའི་ཡོན་ཏན་ཅིག་ཡིན་དུས་ཨ་ནི་ཕྱི་ཡི་བཏགས་པ་རེད་ཟེར། ཕྱི་དང་ནང་དང་གཉིས་ཀ་དང་ཟེར་དུས། ཨ་ནི་ཡོ་བྱད་ལ་དབང་བ་དང་སྐལ་བ་ལ་དབང་བ་གཉིས་པོ་དེ་ཕྱི་ཡི་ཟེར་མིང་བཏགས་པ་རེད། ག་རེ་རེད་ཟེར་ན་ཡོན་ཏན་དེ་ཚོ་ཕྱི་ལོགས་ནས་མཐོང་ཡ་ཡོད་མཁན་ཅིག་རེད་ཟེར་བ་རེད། སེམས་ནི་ནང་ངོ་། ཨ་ནི་སེམས་ལ་དབང་བ་དེ་ལ་ནང་ལབ་པ་རེད། ག་རེ་ཟེར་ན། ཨ་ནི་སེམས་ལ་དབང་བའི་ཡོན་ཏན་དེ་ཚོ་སེམས་ཀྱི་ཡོན་ཏན་ཡིན་དུས་ཕྱི་ལོགས་ནས་མཐོང་ཡ་མེད་པ་ཡིན་ཙང་ནང་བཏགས་པ་རེད་ཟེར་བ་རེད། དེ་ནས་ཚེ་ལ་དབང་བ། ལས་ལ་དབང་བ། མོས་པ་ལ་དབང་བ། རྫུ་འཕྲུལ་ལ་དབང་བ་བཞི་པོ་འདི་ཕྱི་ནང་གཉིས་ཀས་བསྡུས་སོ་ཟེར་ན། ད་འདི་ལ་ཕྱི་ནང་གཉིས་ཀ། ཕྱི་ནང་གཉིས་ཀའི། ཕྱི་ནང་གཉིས་ཀ་རེད་ལབ་བཞག་པ་རེད་ཟེར། མཐོང་ཡ་ཡང་ཡོད་མཁན། ཨ་ནི་ཡང་མཐོང་ཡ་མེད་མཁན་བཟོ་འདྲ་ཅིག་རེད། ད་ཕྱི་ནང་གཉིས་ཀས་བསྡུས་པ་རེད་བ་རེད་དེ་བ་འདི་ཚོ། དེ་ནས་ད་འདུན་པ་ལ་དབང་བ། འདུན་པ་ཟེར་ན་སྨོན་ལམ་རེད། སྨོན་ལམ་ལ་དབང་བ། ཡེ་ཤེས་ལ་དབང་བ། ཆོས་ལ་དབང་བ་དེ་ཚོ་རིམ་པ་བཞིན་དུ་རྩ་བའི་ནང་ན་འདུན་དང་ཡེ་ཤེས་ཟེར་ནས་རིམ་པ་བཤད་རེད་ད། ཨ་ནི་སྨོན་ལམ་ལ་དབང་བ་དེ་རེད། དེ་ཚོ་དབང་བསྒྱུར་བྱས་དབང་། རང་དབང་ཐོབ་ས་འདྲ་བོ་ཡོད་རེད། གསུམ་ཡོད་རེད། སྨོན་ལམ་ལ་དབང་བ་དེ་མོས་པ་ལ་སྦྱར་ཡས་རེད། ཡེ་ཤེས་ལ་དབང་བ་དེ་མཁྱེན་པ་ལ་སྦྱར་ཡས་རེད། ཆོས་ལ་དབང་བ་དེ་སྡོམ་པ་ལ་དབང་བ་རེད། ཅེས་དབང་ཟེར་དུས། འདུན་པ་མོས་པ་ལ་དབང་། ཡེ་ཤེས་མཁྱེན་པ་ལ་དབང་། ཆོས་ལ་དབང་བ་སྡོམ་པ་ལ་དབང་ཟེར་བ་རེད། ད་འདུན་པ་དང་འདུན་པ་ལ་དབང་བ་དང་ཡེ་ཤེས་ལ་དབང་བ་དང་ཆོས་ལ་དབང་བ་ནི་རིམ་པ་བཞིན་དུ་སྦྱར་དགོས་རེད། དང་པོ་འདུན་པ་ཟེར་ན་སྨོན་ལམ་དབང་བ་རེད། སྨོན་ལམ་དབང་བ་དེ། མོས་པ་ལ་དབང་ཟེར་ན། བསམ་པ་ལ་རང་དབང་ཐོབ་སོང་རེད། བསམ་པ་ལ་རང་དབང་ཐོབ་སོང་རེད། ག་རེ་རེད་ཅེས་བསམ་ན་ད་ག་རང་ཆགས་འགྲོ་གི་རེད། དེ་བསམ་པ་ལ་རང་དབང་ཐོབ་སོང་རེད། ད་འདུན་པ་ཟེར་ན་སྨོན་ལམ། སྨོན་ལམ་ལ་དབང་བ་དེ་མོས་པ་ལ་དབང་བ་རེད་ཟེར་བ་རེད། མོས་པ་ལ་དབང་བ་ཟེར་ན་བསམ་པ་ལ་རང་དབང་འདྲ་བོ་ཐོབ་སོང་རེད། ག་རེ་ཟེར་ན་གོང་དུ་བཤད་པ་ནང་བཞིན་རེད། ག་རེ་རེད་ཅེས་བསམ་ན་ཡང་ད་ག་རང་ཆགས་འགྲོ་གི་ཡོད་རེད། དེ་ནས་ཡེ་ཤེས་ལ་དབང་བ་དེ་མཁྱེན་པ་ལ་དབང་བ་རེད། ག་རེ་ཟེར་ན། སོ་སོ་ཡང་དག་པར་རིག་པ་བཞིའི་ཡོན་ཏན་མཐར་ཐུག་པ་ཡོད་པ་ཡིན་ཙང་ཨ་ནི་མཁྱེན་པ་ལ་དབང་བ་རེད་ཟེར་བ་རེད། ད་ཆོས་ལ་དབང་བ་དེ་སྡོམ་པ་ལ་དབང་བ་ནི། སྡོམ་པ་ལ་དབང་བ་ཟེར་ན་ཆོས་གསུང་ཡས་ལ་རང་དབང་ཐོབ་པ། སྡོམ་པ་ལ་དབང་བ་ཆོས་གསུང་ཡས་ལ་རང་དབང་ཐོབ་པ་རེད་ཟེར་བ་རེད། འོ་དེ་འདྲའི་གི་ཨ་ནི་སངས་རྒྱས་ལ་དབང་བཅུ་གི་ཡོན་ཏན་ མཐར་ཐུག་པ་ཡོད་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་སེམས་ཅན་གྱི་ལས་ཀ་ཐམས་ཅད་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་གོང་དུ་བཤད་པའི་ཡོན་ཏན་དེ་ཚོ་ནི་དེ་ནི་རྩ་བའི་ཐོག་ནས་བསྡུས་པ་རེད། བར་སྐབས་བསྡུས་པའི་ཚིག་བྱས་ན། ཚེ་དང་། ཚེ་དང་ཚེ་ལ་དབང་བ་དང་། སེམས་ཏེ་སེམས་ལ་དབང་བ་དང་། ཡོ་བྱད་ལ་དབང་བ་དང་། ཚེ་དང་སེམས་དང་ཡོ་བྱད་དང་ཟེར། ཨ་ནི་ལས་ལ་དབང་བ་དང་། སྐྱེ་བ་ལ་དབང་བ་དང་། མོས་པ་ལ་དབང་བ་དང་། སྨོན་ལམ་ལ་དབང་བ་དང་། རྫུ་འཕྲུལ་ལ་དབང་བ། ཡེ་ཤེས་ལ་དབང་བ། ཆོས་ལ་དབང་བ་ཟེར། དེ་ལྟ་བུའི་དབང་བཅུ་པོ་འདི་དག་ནི། གོང་དུ་བཤད་པ་འདི་དག་ནི། ཐུབ་པས་དབང་བཅུར་བཞེད། སངས་རྒྱས་བཅོམ་ལྡན་འདས་ཀྱི་ལ་ཡོད་པའི་དབང་བཅུའི་ཡོན་ཏན་བཅུ་པོ་དེ་ཡིན་པར་བཞེད་དོ་ཟེར་བ་རེད། དེ་བསྡུས་པའི་ཚིགས་བཅད་པ་ཟེར་གོང་དུ་བཤད་ཟིན་པའི་ཨ་ནི་བརྗོད་བྱ་དེ་ཚོ་ཡང་བསྐྱར་ཚིགས་བཅད་ནང་ལ་བསྡུས་པ་ལ་བསྡུས་པའི་ཚིགས་བཅད་པ་ཟེར་བ་རེད། ད་འདི་དབང་བཅུ་གི་ཡོན་ཏན་ཡོད་ཟེར་བ་རེད། ད་སངས་རྒྱས་ལ་ཏིང་ངེ་འཛིན་ཁྱད་པར་འཕགས་པའི་ཡོན་ཏན་ཡོད་ཞེས་པ་ནི་ཟེར་བ་རེད། དེ་ལ་རྩ་བ་འགྲེལ་བ། རྨད་བྱུང་ལྷུན་གྱིས་གྲུབ་པ་ཅན། ཤེས་བྱ་ཀུན་ལ་ཐོགས་མེད་པ། སྒྲུབ་དང་སྤོང་བའི་ཏིང་འཛིན་ལ། མངའ་བརྙེས་ཁྱོད་ལ་ཕྱག་འཚལ་ལོ་ཟེར་ན། ད་ཏིང་ངེ་འཛིན་ལ་རང་དབང་ཐོབ་པའི་སྐོར་བཤད་པ་རེད། རྨད་བྱུང་ཟེར་དེ་གཅིག་རེད། རྨད་བྱུང་སྟེ། རྨད་བྱུང་སྟེ། གཞན་ལས་གཞན་ཐམས་ཅད་ལས་ལྷག་པ་ཡིན་མཁན་ཟེར་བ་རེད། ལྷུན་གྱིས་གྲུབ་པ་ཅན་ཏེ། འབད་རྩོལ་རྩ་ནས་དཀའ་ལས་དང་འབད་རྩོལ་རྩ་ནས་མི་དགོས་མཁན་ཟེར་བ་རེད། ཤེས་བྱ་ཀུན་ལ་ཐོགས་མེད་པ་སྟེ། རང་གཞན་གཞན་དོན་དུ་ཕྲིན་ལས་བསམ་གྱིས་མི་ཁྱབ་པ་དུས་ཀྱི་སྟེང་དུ་ཏག་ཏག་ཁོ་རང་ཨ་ནི་སྒྲུབ་ཐུབ་མཁན་གནང་ཐུབ་མཁན་དེ་ལ་ཤེས་བྱ་ཀུན་ལ་ཐོགས་མེད་པ་ཟེར་བ་རེད། དེ་འདྲའི་ཏིང་ངེ་འཛིན་ཕུལ་དུ་ཕྱིན་པ་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ཡོད་རེད་ཟེར་བ་རེད། སངས་རྒྱས་བཅོམ་ལྡན་ལ་ཡོད་པའི་ཏིང་ངེ་འཛིན་དེ་དེ་ནི་གཞན་ཐམས་ཅད་ལས་ལྷག་པ་ཡིན་མཁན། འབད་རྩོལ་མེད་པ་ཡིན་མཁན། སེམས་ཅན་གཞན་གྱི་དོན་དུ་ཕྲིན་ལས་བསམ་གྱིས་མི་ཁྱབ་པ་མཛད་ཐུབ་མཁན་གྱི་རྒྱུ་བྱེད་པའི་ཏིང་ངེ་འཛིན་ཡིན་མཁན་ཟེར་བ་རེད། དེ་འདྲའི་ཏིང་ངེ་འཛིན་དེ་ལ་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། སྒྲུབ་པའི་ཏིང་ངེ་འཛིན་དང་སྤོང་བའི་ཏིང་ངེ་འཛིན་ཟེར་བ་རེད། ཨ་ནི་སྒྲུབ་པའི་ཏིང་ངེ་འཛིན་ཟེར་ན། ཡོན་ཏན་སྒྲུབ་པའི་ཏིང་ངེ་འཛིན། ཡོན་ཏན་ཐམས་ཅད་སྒྲུབ་པའི་ཏིང་ངེ་འཛིན། ཨ་ནི་སྤོང་བའི་དེ་སྐྱོན་ཐམས་ཅད་སྤོང་བའི་ཏིང་ངེ་འཛིན་དེ་ནི་གཉིས་ཡོད་རེད་ཟེར་བ་རེད། ད་ལྟ་དེ། རྨད་བྱུང་ལྷུན་གྱིས་གྲུབ་པ་ཅན། ཤེས་བྱ་ཀུན་ལ་ཐོགས་མེད་པ་ཟེར་ཏེ། གཉིས་ཀ་གི་ཡོན་ཏན་རེད། སྒྲུབ་པའི་ཏིང་ངེ་འཛིན་གྱི་ཡོན་ཏན་རེད། སྤོང་བའི་ཏིང་ངེ་འཛིན་ཡོན་ཏན་རེད་དེ་ཡོད་རེད། སྒྲུབ་པའི་ཏིང་ངེ་འཛིན་ཡོན་ཏན་དེ་ལ་གཞན་ཐམས་ཅད་ལས་ལྷག་པ་ཡིན་མཁན། འབད་རྩོལ་རྩ་ནས་མེད་པ། འབད་རྩོལ་ལ་བརྟེན་ནས་འབྱུང་དགོས་ཡ་མེད་པ་ཡིན་མཁན། དེ་ནས་གཞན་དོན་དུ་ཕྲིན་ལས་བསམ་གྱིས་མི་ཁྱབ་པ་མཛད་པའི་རྒྱུ་བྱེད་ཐུབ་པའི། གཞན་དོན་དུ་ཕྲིན་ལས་བསམ་གྱིས་མི་ཁྱབ་པའི་རྒྱུ་བྱེད་ཐུབ་མཁན་གྱི་ཏིང་ངེ་འཛིན་ཡིན་པ་དེ། སྒྲུབ་པའི་ཏིང་ངེ་འཛིན་ལ་ཡོད་རེད་ལ། སྤོང་བའི་ཏིང་ངེ་འཛིན་ལ་ཡོད་རེད་ཟེར། མདོར་ན་རྨད་བྱུང་སྟེ་གཞན་ཐམས་ཅད་ལས་ལྷག་པ་ཡིན་མཁན་ཟེར་བ་རེད། ལྷུན་གྱིས་གྲུབ་པ་ཅན་ཏེ། འབད་རྩོལ་རྩ་བ་རང་ནས་མི་དགོས་པ་དེ་འདྲ་ཡིན་མཁན་ཟེར་བ་རེད། ཤེས་བྱ་ཀུན་ལ་ཐོགས་མེད་པ་སྟེ། གཞན་དོན་དུ་ཕྲིན་ལས་ག་འདྲ་ཅིག་གནང་དགོས་བྱུང་བ་ཡིན་ན་ཡང་དུས་ཚོད་ཐོག་ལ་ཏག་ཏག་ཁོ་རང་ཕྱི་བཤོལ་མེད་པར་གནང་ཐུབ་པ། རྒྱུ་གནང་བའི་རྒྱུ་བྱེད་ཐུབ་པའི་ཏིང་ངེ་འཛིན་དེ་ལ་དབྱེ་ན། ཨ་ནི་ཡོན་ཏན་སྒྲུབ་པའི་ཏིང་ངེ་འཛིན་དང་སྐྱོན་སྤོང་བའི་ཏིང་ངེ་འཛིན་གཉིས་ཡོད་རེད་ཟེར། དེ་ལྟ་བུའི་སྒྲུབ་པའི་ཏིང་ངེ་འཛིན་ལ་ཡང་མངའ་བརྙེས་ཟེར་ན་ད་རང་དབང་ཐོབ། མཐར་ཕྱིན། སྤོང་བའི་ཏིང་ངེ་འཛིན་ལ་རང་དབང་ཐོབ་མཐར་ཕྱིན་པ་ཡོད་མཁན་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ། དེ་ནས་ད་དེ་འགྲེལ་བ། གཞན་ལས་ཁྱད་པར་འཕགས་པ་དང་། རྩ་བའི་ནང་ལ་རྨད་བྱུང་ཟེར། རྩ་བའི་ནང་ལ་རྨད་བྱུང་ཟེར་བའི་དོན་དག་དེ། གཞན་ལས་ཁྱད་པར་དུ་འཕགས་པ་ཟེར་འགྲེལ་བ་བརྒྱབ་པ་རེད། ད་གཞན་ལས་ཁྱད་པར་འཕགས་པ་ཟེར་ན། གཞན་ཐམས་ཅད་ལས་ལྷག་པ་ཡིན་མཁན་ཟེར་བ་རེད། དེ་ནས་རྩ་བའི་ནང་དུ་ལྷུན་གྲུབ་ཟེར། ལྷུན་གྱིས་གྲུབ་པ་ཅན་དེ། རྩ་བའི་ནང་ལྷུན་གྱིས་གྲུབ་པ་ཅན་ཟེར་བ་དེའི་དོན་དག་ག་རེ་ཟེར་ན། འབད་པ་ལ་མི་ལྟོས་པ། འབད་པ་ལ་མི་ལྟོས་པ་ཟེར་ན་དཀའ་ལས་རྩ་ནས་རྒྱབ་མི་དགོས་མཁན་ཟེར་དགོས་རེད། དེ་ནས་ཡང་རྩ་བའི་ནང་དུ་ཤེས་བྱ་ཀུན་ལ་ཐོགས་མེད་པ་ཟེར་ནས་ཡོད་རེད། འདིའི་དོན་དག་འདྲ་བོ་དེ་ཕྲིན་ལས་ཐོགས་པ་མེད་པའི་ཏིང་ངེ་འཛིན་ཟེར་དགོས་རེད། ད་ཕྲིན་ལས་ཐོགས་པ་མེད་པའི་ཏིང་ངེ་འཛིན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། གཞན་ཕན་ཕྲིན་ལས་བསམ་གྱིས་མི་ཁྱབ་པ་དུས་ཚོད་ཐོག་ཏུ་ཏག་ཏག་ཁོ་རང་གནང་ཐུབ་པ་ཡོང་ཡས་ཀྱི་རྒྱུ་བྱེད་མཁན་གྱི་ཏིང་ངེ་འཛིན་དེ་ལ་ཟེར་དགོས་རེད། ད་དེ་ལ་དེ་ནས་དབྱེ་ན་རིགས་མ་འདྲ་བ་གཉིས་ཡོད་རེད། ཡོན་ཏན་སྒྲུབ་པའི་ཏིང་ངེ་འཛིན་དང་། སྐྱོན་སྤོང་བའི་ཏིང་ངེ་འཛིན་གཉིས་ཡོད་རེད། དང་པོ་ཡོན་ཏན་སྒྲུབ་པའི་ཏིང་ངེ་འཛིན་ག་རེ་རེད་ཟེར་ན། ཨ་ནི་དཔའ་བར་འགྲོ་བའི་ཏིང་ངེ་འཛིན། རིན་ཆེན་ཕྱག་རྒྱའི་ཏིང་ངེ་འཛིན། སེང་གེ་རྣམ་པར་རྒྱལ་བའི་ཏིང་ངེ་འཛིན་ལ་སོགས་པ་དེ་ཚོ་བཞེད་པ་སྟེ་ཡོན་ཏན་སྒྲུབ་པའི་ བཞེད་པ་སྒྲུབ་པ་ཟེར་ན་ཡོན་ཏན་སྒྲུབ་ཐུབ་མཁན་གྱི་ཏིང་ངེ་འཛིན་དེ་ཚོ་རེད་ཟེར་གྱི་རེད། ད་གཉིས་པ་སྐྱོན་སྤོང་བའི་ཏིང་ངེ་འཛིན་ག་རེ་རེད་ཟེར་ན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དང་། ཉོན་མོངས་ཐམས་ཅད་སྤོང་བའི་ཏིང་ངེ་འཛིན་ལ་སོགས་པ་དེ་ཚོ། སྤང་བྱ་སྤོང་བའི་ཏིང་ངེ་འཛིན་ཟེར་ན་སྐྱོན་སྤོང་བའི་ཏིང་ངེ་འཛིན་དེ་ཚོ་རེད། ཨ་ནི་ཏིང་ངེ་འཛིན་རྣམས་ལ་རིགས་མ་འདྲ་བ་གཉིས་ཡོད་རེད་ཟེར་བ་རེད། མ་གཞི་ནས་ཨ་ནི་ཡོན་ཏན་སྒྲུབ་པའི་ཏིང་ངེ་འཛིན་དང་སྤང་བྱ་སྤོང་བའི་ཏིང་ངེ་འཛིན་དེ་ཚོའི་སྐོར་རྒྱས་ཤིང་རྒྱས་པ། རྒྱལ་བའི་ཡུམ་ཟེར་ནས་ཤེར་ཕྱིན་གྱི་མདོ་ལས་གསུངས་པ་རེད། ཨ་ནི་ཤེར་ཕྱིན་མདོ་ལས་ཇི་སྐད་གསུངས་པ་ནང་བཞིན་ཨ་ནི་ཤེར་ཕྱིན་གྱི་མདོ་ལྟར་ནས་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། ད་དེ་ནས་གཟུངས་སངས་རྒྱས་ལ་གཟུངས་ཀྱི་ཡོན་ཏན། གཟུངས་ཀྱི་ཡོན་ཏན་མཐར་ཕྱིན་པ་ཡོད་ཟེར་བ་རེད། ད་གཟུངས་ཟེར་ན་གཙོ་ཆེ་ཤོས་དེ་བརྗེད་འགྲོ་ཡ་མེད་པ། བརྗེད་འགྲོ་ཡ་མེད་པའི་དོན་དག་རེད། བརྗེད་རྩ་ནས་མེད་པའི་དོན་དག་འདྲ་བོ་དེ། དེ་འདྲའི་དེ་ཡོད་ཟེར་བ་སངས་རྒྱས་ལ་བརྗེད་འགྲོ་ཡ་མེད་ཡོན་ཏན། གཟུངས་ཟེར་བཞི་འདྲ་བོ་ཤེས་ཀྱི་རེད་དེ་ལ། ཨ་ནི་གཟུངས་ཀྱི་ཡོན་ཏན་མཐར་ཐུག་ཡོད་ཟེར་བ་ནི་ཟེར་བ་དེ་ལ་རྩ་བ་འགྲེལ་པ་གཉིས་ལ་དང་པོ་རྩ་བ། འཛིན་དང་འཆད་པ་ཆོས་ཀྱི་སྒོ། ཉུང་ངུས་ཆོས་རྣམས་བདེ་བླག་ཏུ། སྟོན་མཛད་གཟུངས་ཀྱི་ཆོས་ཀྱི་གཏེར། མཁའ་མཆེད་ཁྱོད་ལ་ཕྱག་འཚལ་ལོ་ཟེར། ད་འཛིན་དང་ཟེར་ན། དེ་ལ་འཛིན་ཟེར་ཏེ། འཛིན་དང་ཟེར། འཛིན་ཟེར་ན་གཞན་གྱིས་གང་གསུངས་པ་དེ་མ་བརྗེད་པར་བློ་ལ་ཉར་ཐུབ་པ་ཟེར་བ་རེད། ཨ་ནི་འཆད་པ་སྟེ་སོ་སོས་གཞན་ཕར་ལ་ཆོས་བཤད་པ་ཟེར་བ་རེད། བཤད་པ་རེད། ད་དེ་གཉིས་ཐོབ་ན་གཟུངས་བཞི་ཐོབ་པ་དང་གཅིག་པ་རེད། ཨ་ནི་དེ་ལྟ་བུའི་གཟུངས་བཞི་ཐོབ་ཡོད་པ་ཡིན་ན། དེ་ནི་རང་གི་བློ་ལ་ཉར་ན་ཡང་ཐོགས་པ་མེད་པར་ཉར་ཐུབ་པ། གཞན་ལ་བཤད་ན་ཡང་ཐོགས་པ་མེད་པར་བཤད་ཐུབ་མཁན་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲའི་ཆགས་འགྲོ་དུས། ཆོས་ཀྱི་སྒོ་ཉུང་ངུས་ཏེ། ཆོས་འཆད་པའི་དུས་སུ་ཚིག་དང་དོན་གཉིས་ཀ་ཉུང་ཉུང་གཅིག་གིས། ཆོས་རྣམས་ཟེར་ན་ཆོས་མང་པོ་བདེ་བླག་ཏུ་སྟོན་མཛད་དེ་དཀའ་ལས་མེད་པར་ཨ་ནི་གསུང་ཐུབ་མཁན་ཆགས་འགྲོ་གི་རེད། དེ་འདྲ་བྱེད་ཐུབ་མཁན་གྱི་གཟུངས་ཀྱིས་ཏེ་གཟུངས་ཀྱི་སྒོའི་སྒོ་ནས་ཨ་ནི་སེམས་ཅན་ལ་ཆོས་ཀྱི་གཏེར་ཁ་མང་པོའི་ཁ་མང་པོ་ཞེ་པོ་ཅིག་ཕྱེ་ཐུབ་ཀྱི་ཡོད་རེད། དེ་འདྲས་ཕྱེ་ཐུབ་མཁན་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། ད་འདི་རིམ་པ་བཞིན་མར་སླེབས་འདུག་ད་མདོར་ན་གཟུངས་བཞི་བྱུང་བ་ར། གཟུངས་བཞི་ཡོད། ནམ་རྒྱུན་ང་ཚོ་གཟུངས་ཟེར་ན་མ་བརྗེད་པའི་དོན་དག་རེད། ཡིན་རྒྱུ་ཏིང་ངེ་འཛིན་དང་ཤེས་རབ་དང་དེ་ཚོ་རང་རེད་ཡོད་རེད་དེ། ཡུལ་ལ་ཡང་གཟུངས་ཟེར་ནས་མིང་བཏགས་ཀྱི་རེད། དཔེར་ན་ང་ཚོ་གཟུངས་སྔགས་ཟེར་གྱི་ཡོད་རེད་བ། འདོན་ཡས་ཀྱི་གཟུངས་སྔགས་དེ་ཚོ། འདོན་ཡས་ཀྱི་གཟུངས་སྔགས་དེ་ཚོ་ལ་དཔེར་ན་ད་ག་རེ་ཡིན་ན་ཅི། ཡི་གེ་བརྒྱ་པ་ལ་སོགས་པའི་གཟུངས་སྔགས་དེ་ཚོ་གཟུངས་རེད། གཟུངས་ཡིན་རྒྱུ་གཟུངས་ཟེར་དེ་ཏིང་འཛིན་དང་ཤེས་རབ་དང་དེ་ཚོའི་མིང་རེད་དེ། ཡུལ་ལ་ཡང་མིང་བཏགས་བཞག་པ་དེ་འདྲ་ཡོད་རེད། ད་སྤྱིར་ན་གཟུངས་བཞི་ཡོད་ཟེར་བ་རེད། བཟོད་པའི་གཟུངས་གཅིག་བྱས། ཆོས་ཀྱི་གཟུངས་གཉིས་བྱས། དོན་གྱི་གཟུངས་གསུམ་བྱས། སྔགས་ཀྱི་གཟུངས་བཞི་ཡོད་རེད། ད་བཟོད་པའི་གཟུངས་ཟེར་ན་སྟོང་པ་ཉིད་ཀྱི་དོན་འཛིན་ཐུབ་མཁན་དེ་ལ་ཟེར་གྱི་རེད། བཟོད་པའི་གཟུངས་ཟེར་ན་སྟོང་པ་ཉིད་ཀྱི་དོན་འཛིན་ཐུབ་མཁན་དེ་ཟེར་བ། ད་སྟོང་པ་ཉིད་ཀྱི་དོན་མ་བརྗེད་པར་ཨ་ནི་བློ་ལ་འཛིན་ཐུབ་མཁན་དེ། ཆོས་ཀྱི་གཟུངས་ཟེར་ན་དེ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གསུངས་པའི་ཚིག་དེ་ཚོ་ཨ་མཆོག་ལ་ཐོས་པ་ཙམ་གྱིས་རྩ་བ་རང་ནས་བརྗེད་མེད་པར་བློ་ལ་ཉར་བསྡད་པ་དེ་ལ་ཆོས་ཀྱི་གཟུངས་ཟེར་བ། འདི་ལ་སྐྱོར་སྦྱང་བྱས་ནས་མ་བརྗེད་པར་ཉར་བའི་དོན་དག་མ་རེད། ཁོ་རང་ཨ་མཆོག་ལ་གོ་བ་དང་ཆོས་ཀྱི་གཟུངས་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚིག་རང་གི་ཨ་མཆོག་ལ་གོ་ཡོང་དུས་ཨ་མཆོག་ལ་གོ་བ་ཙམ་གྱིས་གཟུངས་དེ་ནི་རྩ་བ་ནས་བརྗེད་མེད་པར། བརྗེད་མེད་པར་ཆགས་སོང་བ་དེ་ལ་དེ་ནི་ཆོས་ཀྱི་གཟུངས་ཟེར་བ་རེད། ད་དོན་གྱི་གཟུངས་ཟེར་ན། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡང་ན་བཀའ་དང་བསྟན་བཅོས་རྣམས་ཀྱི་བརྗོད་བྱའི་དོན་དག་དེ་ཚོ་དང་པོ་རང་གིས་ཤེས་པ་ནས་བཟུང་ནས་དེ་ནི་རྩ་བ་ནས་བརྗེད་མེད་པར་ཆགས་སོང་བ་དེ་ལ་དོན་གྱི་གཟུངས་ཟེར་བ། ད་དེ་ཉིད་ད་ཆོས་ཀྱི་གཟུངས་ཟེར་ག་ནས་ཆོས་ཀྱི་གཟུངས་ཟེར་ན། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གསུངས་པའི་ཚིག་དེ་ཚོ་རང་གི་ཨ་མཆོག་ལ་གོ་བ་ནས་བཟུང་རྩ་བ་ནས་བརྗེད་མེད་པར་ཆགས་སོང་བ་དེ་ལ་ཆོས་ཀྱི་གཟུངས་ཟེར་གྱི་རེད། དོན་གྱི་གཟུངས་ཟེར་ན། བཀའ་དང་བསྟན་བཅོས་ཀྱི་དོན་དག་དེ་ཚོ་རང་གིས་དང་པོར་ཤེས་པ་ནས་བཟུང་ཤེས་ཚར་ཤེས་པ་ནས་བཟུང་ནས་རྩ་བ་ནས་བརྗེད་མེད་པར་ཆགས་སོང་བ་དེ་ལ་ཨ་ནི་ད་དེ་དོན་གྱི་གཟུངས་ཟེར་གྱི་རེད་ཟེར་བ། ད་སྔགས་ཀྱི་གཟུངས། སྔགས་ཀྱི་གཟུངས་ཟེར་ན་དེ་རེད། ག་རེ་ཟེར་ན། སྔགས་ཀྱི་ཚིག་འབྲུ། སྔགས་ཀྱི་ཚིག་འབྲུ་དེ་ཚོ་ལ་རང་གིས་ དད་པ་བྱས་ནས་ཨ་ནི་ཡང་ཡང་བཟླས་བརྗོད་བྱས་པ་ཡིན་ན། དེ་ནི་ནད་ཞི་བ་དང་ཚེ་རིང་བ་ལ་སོགས་པ་དེ་འདྲས་སྒྲུབ་ཐུབ་པར་ཤོག་ཅིག་ཟེར་ནས་བྱིན་རླབས་བྱས་པའི་རྐྱེན་གྱིས་ཨ་ནི་སྔགས་དེ་ལ་དེ་འདྲ་དེ་འདྲའི་ནུས་པ་ཡོད་པ་ཆགས་འགྲོ་གི་ཡོད་རེད། དེ་འདྲའི་བྱིན་རླབས་བྱེད་ཐུབ་པའི་རྒྱུ་ཏིང་ངེ་འཛིན་དེ་ལ་སྔགས་ཀྱི་གཟུངས་ཟེར་གྱི་ཡོད་རེད། སྔགས་ཀྱི་གཟུངས་དུས་དེ་ནི་སྔགས་འབྲུ་ཡིག་འབྲུ་དེ་ཚོ་ལ་གཟུངས་ཟེར་གྱི་ཡོད་རེད། སྔགས་ཀྱི་གཟུངས་ཟེར་གྱི་ཡོད་རེད། ཨ་ནི་གཟུངས་སྔགས་ཟེར་གྱི་ཡོད་རེད་བ། དེ་རེད། ཡིན་རྒྱུ་ད་གཟུངས་སྔགས་ངོ་མ་དེ་མ་རེད་དེ། བྱིན་རླབས་བྱེད་ཐུབ་མཁན་དེ་བྱིན་རླབས་ནུས་པ་དེ་འདྲའི་ནུས་པ་དེ་འདྲའི་བྱིན་རླབས་བྱེད་ཐུབ་མཁན་དེ་ལ་སྔགས་ཀྱི་གཟུངས་ཟེར་གྱི་ཡོད་རེད། དཔེར་ན་དེ་འདྲ་བ་སྔགས་ཀྱི་གཟུངས་ཟེར་ན། སྔགས་ཀྱི་ཚིག་འབྲུ་དེ་རྣམས་ལ་རང་གི་དཔེར་ན་ད་སྔགས་ཀྱི་ཚིག་འབྲུ་ག་རེ་ག་རེ་ཡིན་ནའི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ནའི་རེད། གང་ཡིན་ད་སྔགས་ཀྱི་ཚིག་འབྲུ་དེ་ཚོ་ལ་རང་གིས་དད་པ་བྱས་ནས་ཨ་ནི་ཡང་ཡང་བཟླས་བྱས་པ་ཡིན་ན་ཤེས་རབ་འཕེལ་བ་ནད་ཞི་བ་ཚེ་རིང་བ་དེ་འདྲ་ཡོང་ཐུབ་པར་བྱིན་རླབས་བྱིན་གྱིས་བརླབས་པའི་རྐྱེན་གྱིས་དེ་འདྲས་ཆགས་འགྲོ་གི་ཡོད་རེད། དེ་འདྲའི་བྱིན་རླབས་བྱེད་མཁན་གྱི་རྒྱུ་ཏིང་ངེ་འཛིན་དེ་ལ་སྔགས་ཀྱི་གཟུངས་ཟེར་གྱི་རེད་ཟེར་བ་རེད། དེ་སྔགས་ཀྱི་གཟུངས་དེ་ཡུལ་ལ་ཡང་བཏགས་ནས་ཨ་ནི་ཡི་གེ་དེ་ཚོ་ལ་སྔགས་ཀྱི་ཡི་གེ་དེ་ཚོ་ལ་ཡང་ཨ་ནི་གཟུངས་སྔགས་ཟེར་གྱི་ཡོད་རེད། གཟུངས་སྔགས་ཟེར་ནམ་རྒྱུན་ང་ཚོས་ཤེས་དེ་རེད། དེ་འདྲས་བཞི་ཡོད་རེད་ཟེར་བ་རེད། ད་དེ་རེད། དེ་ཡིན་དུས་ད་དེ་ནས་རིམ་པ་བཞི་རེད་བ། ཟད་མི་ཤེས་པའི། ད་ཟད་མི་ཤེས་དེ་འདི་རེད་བ། ཟད་མི་ཤེས་པའི་ཟ་མ་ཏོག་བཀོད་པ་ཟེར་དེ་གཟུངས་ཀྱི་མིང་རེད། གཟུངས་ཀྱི་མིང་ལ་ཟད་མི་ཤེས་པའི་ཟ་མ་ཏོག་བཀོད་པ་ཟེར་དེ་གཟུངས་ཀྱི་མིང་གཅིག་རེད། སྒོ་མཐའ་ཡས་པའི་གཟུངས་ཟེར་ན་དེ་ཡང་གཟུངས་ཀྱི་མིང་གཅིག་རེད། དེ་ལ་སོགས་པའི་གཟུངས་མང་པོ་ཞེ་པོ་ཅིག་ཨ་ནི་གཟུངས་མང་པོ་ཞེ་པོ་ཅིག་ཤེར་ཕྱིན་གྱི་མདོ་ལས་གསུངས་པ་རེད། གསུངས་ཡོད་རེད་ཟེར་བ། གཟུངས་ཀྱི་སྒོས། གཟུངས་ཀྱི་སྒོས་དེ་དེ་འདྲ་བྱེད་ཐུབ་མཁན་གྱི་གཟུངས་ལ་བརྟེན་ནས། དེ་ནི་རང་གིས་གཞན་ལ་ཆོས་བཤད། ཚིག་ཉུང་ཉུང་དོན་ཉུང་ཉུང་ཅིག་གིས་དེ་ནི། ཚིག་ཉུང་ཉུང་ཅིག་གིས་དོན་རྒྱ་ཆེན་པོ་ཡོད་མཁན་དེ་འདྲ་བཤད་ཐུབ་ཀྱི་ཡོད་རེད། བྱས་ཙང་ཨ་ནི་གཟུངས་ཀྱི་སྒོས་དེ་ལྟ་བུའི་དེ་འདྲས་བྱེད་གཟུངས་ལ་བརྟེན་ནས་ཆོས་ཐམས་ཅད་ཀྱི་ཁ་འབྱེད་པ་སྟེ། ཨ་ནི་ཆོས་ཀྱི་གཏེར་ཁ་མང་པོ་ཞེ་པོ་ཅིག་གི་ཨ་ནི་ཁ་ཕྱེ་ཐུབ་པ་ཆགས་ཀྱི་རེད་ཟེར་བ་རེད། ད་འདི་འདྲ། འཛིན་དང་འཆད་པ་ཆོས་ཀྱི་སྒོ། ཉུང་ངུས་ཆོས་རྣམས་བདེ་བླག་ཏུ། སྟོན་མཛད་གཟུངས་དེ་ཆོས་ཀྱི་གཏེར། ཁ་འབྱེད་ཁྱོད་ལ་ཕྱག་འཚལ་ལོ་ཟེར། ད་གཟུངས་ད་འཛིན་ཟེར་དེ་རེད་བ། འཛིན་ཟེར་དེ་འཛིན་དེ་གཞན་གྱིས་གང་གསུངས་པ་དེ་ཚོ་ཚང་མ་མ་བརྗེད་པར་བློ་ལ་ཉར་ཐུབ་པ། དེ་ནས་འཆད་པ་ཟེར་ན་དེ་ནི་རང་གིས་མི་གཞན་དག་ལ་དེ་ནས་ཆོས་བཤད་པ་རེད། ད་དེ་གཉིས་ཀ་དེ་ནི་གཟུངས་ནང་འདུས་ཏེ་ཡོད་རེད། དེ་ལྟ་བུའི་དེ་ནས་བློ་ལ་འཛིན་ཐུབ་པ་དང་གཞན་ལ་བཤད་ཐུབ་པའི་དེ་འདྲ་གཉིས་ཐོབ་སོང་ན། དེ་ནས་རང་གི་བློ་ལ་འཛིན་ན་ཡང་ཐོགས་པ་མེད་པར་འཛིན་ཐུབ་པ། གཞན་ལ་འཆད་ན་ཡང་ཐོགས་པ་མེད་པར་འཆད་ཐུབ་ཀྱི་ཡོད་རེད། བྱས་ཙང་ཆོས་ཀྱི་སྒོ་ཉུང་ངུས་ཏེ། དེ་ནས་ཆོས་འཆད་པའི་སྐབས་སུ་ཚིག་ཉུང་ཉུང་ཅིག་གིས་ཚིག་ཉུང་ཉུང་ཅིག་གིས་ཆོས་རྣམས་ཟེར་ན་ཆོས་མང་པོ་ཞེ་པོ་ཅིག་བདེ་བླག་ཏུ་སྟོན་མཛད་ཟེར་ན་དཀའ་ལས་མེད་པར་བཤད་ཐུབ་ཀྱི་ཡོད་རེད། བཤད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ནས་དེ་འདྲས་བྱེད་ཐུབ་མཁན་གྱི་གཟུངས་ཀྱིས་ཏེ་གཟུངས་ལ་བརྟེན་ནས། ཆོས་ཀྱི་གཏེར་ཁ་མང་པོ་ཞེ་པོ་ཅིག་ཁ་འབྱེད་ཐུབ་མཁན་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་དེ་རེད། ད་དེ་ནི་འགྲེལ་པ་བཤད་ཡོང་དུས་སྒང་ལ་གཟུངས་ཀྱི་མིང་ལ་ཟད་མི་ཤེས་པ་ཟ་མ་ཏོག་བཀོད་པའི་གཟུངས་ཟེར་མཁན་འདྲ་བོ། གཟུངས་ཀྱི་མིང་ལ་སྒོ་མཐའ་ཡས་པའི་གཟུངས་ཟེར་མཁན་འདྲ་བོ་ལ་སོགས་པའི་གཟུངས་མང་པོ་ཞེ་པོ་ཅིག་སངས་རྒྱས་ཀྱི་ཤེར་ཕྱིན་གྱི་མདོ་ལས་གསུངས་ཡོད་རེད་ཟེར་བ་རེད། གཟུངས་ཀྱི་སྒོས་ཏེ་དེ་ལྟ་བུའི་ལས་ཀ་བྱེད་ཐུབ་ཀྱི་གཟུངས་ལ་བརྟེན་ནས། རང་གིས་གཞན་ལ་ཚིག་ཉུང་ངུ་གི་དོན་རྒྱ་ཆེན་པོ་ཡོད་མཁན་གྱི་ཆོས་བཤད་ཐུབ་ཀྱི་ཡོད་རེད། བྱས་ཙང་ཆོས་ཐམས་ཅད་ཀྱི་གཏེར་ཁ་འབྱེད་པ་སྟེ། ཨ་ནི་ཆོས་ཀྱི་གཏེར་ཁ་མང་པོ་ཞེ་པོ་ཅིག་གདུལ་བྱའི་བློ་ངོ་ལ་ཁ་ཕྱེ་ཐུབ་ཀྱི་ཡོད་རེད། ཕྱེ་ཐུབ་ཀྱི་ཡོད་རེད། བྱས་ཙང་དེ་འདྲས་བྱེད་ཐུབ་མཁན་གྱི་ད་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ། ད་དེ་ནི་དེའང་སྟེ། ཨ་ནི་གཟུངས་དེ་སྒོམ་སྟངས་ཡང་ན་གཟུངས་དེ་རང་ལ་ཐོབ་སྟངས་ག་འདྲ་རེད། གཟུངས་དེ་རང་རྒྱུད་ལ་ཐོབ་སྟངས་འདྲ་པོ་ག་འདྲ་རེད་ཟེར་བ་ཡིན་ན་དེ་འདྲ་རེད། ཨ་ནི་ཡི་གེ་བསམ་གྱིས་མི་ཁྱབ་པ་སྟེ། ཡི་གེ་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར། སྤྱིར་བཏང་ན་ཡི་གེ་བསམ་གྱིས་མ་ཡིན་ན་དེ་ཡོད་རེད། ཡི་གེ་42སུ་བསྡུས་པ་སྟེ། ཨ་ནི་ དེ་ལྟ་བུའི་ཡི་གེ་བསམ་གྱིས་མི་ཁྱབ་པ་དེ་བསྡུས་ཡོང་ན་ཡི་གེ་42ལ་བསྡུས་འགྲོ་གི་རེད་ཟེར་བ་རེད། ད་ལྟ་ཡི་གེ་42དེ་མདོ་ལ་བལྟས་ན་མ་གཏོགས་ང་ཚོ་ལབ་ཆོག་ཆོག་མི་འདུག་མདོར་ན་ཡི་གེ་བསམ་གྱིས་མི་ཁྱབ་པ་ཡི་གེ་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། དེ་ནི་ཡི་གེ་42བསྡུས་པ་དེ་ལྟ་བུའི་ཡི་གེ་དེ་ཚོ་ཡི་གེ་བསམ་གྱིས་མི་ཁྱབ་ཚང་མ་ཡི་གེ་42ལ་བསྡུས་འགྲོ་གི་རེད་ཟེར་བ་རེད། ད་42པོ་42པོ་དེ་དེ་ལྟ་བུའི་ཡི་གེ་42པོ་དེ་ཡི་གེ་གཅིག་ཏུ་བསྡུ་བ་ཡི་གེ་ཨ་ལྟ་བུ་གཅིག་གི་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། ཨ་གཅིག་བསྡུས། ཨ་གི་དོན་དག་འདྲ་བོ་དེ་སྐྱེ་བ་མེད་པའི་དོན་དག་རེད། ད་ཨ་སྐྱེ་བ་མེད་པའི་དོན་དག་ཡིན་དུས། དམིགས་ཡུལ་ཨ་ལ་དམིགས་ནས་འཛིན་སྟངས་སྐྱེ་བ་མེད་དོན་ལ་མཉམ་བཞག་བྱས་བཞག་པ་ཡིན་ན། ཨ་ཡིག་དེ་སྐྱེ་བ་མེད་པའི་དོན་དུ་རྟོགས་ཡོང་གི་རེད། འདི་རྟོགས་སོང་ན་དེ་ནས་བཟོད་པའི་གཟུངས་ཐོབ་འགྲོ་གི་རེད། དང་པོ་བཟོད་པའི་གཟུངས་ཐོབ། དེ་ནས་རིམ་པ་བཞིན་བྱས་ནས་གཟུངས་གཞན་དག་གསུམ་པོ་དེ་ཐོབ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ནས་མཁས་པས་གཞན་གྱིས་སྨྲས་པ་འཛིན་པ་སྟེ། བྱས་ཙང་གཟུངས་ཐོབ་མཁན་མཁས་པ་དེས་གཞན་གྱིས་གང་སྨྲས་ཚད་ཐམས་ཅད་རང་གི་ཨ་མཆོག་ལ་གོ་བ་ཙམ་གྱིས་རྩ་བ་ནས་བརྗེད་འགྲོ་ཡ་མེད་པ་ཏག་ཏག་ཁོ་རང་བློ་ལ་ཉར་ཐུབ་པ་ཅིག་ཡོང་གི་རེད་ཟེར་བ་རེད། ཨ་ནི་རང་གི་འཆད་པ་ལ་ཐོགས་པ་མེད་པ་སྟེ། རང་གིས་གཞན་ལ་ཆོས་བཤད་པའི་སྐབས་སུ་ཡང་ཐག་ཐོགས་མེད་པར་ཆོས་བཤད་ཐུབ་པ་ཡོང་གི་རེད་ཟེར་བ་རེད། ཨ་ནི་འདིའང་ཡུམ་ལས་ཟེར་ན་གཟུངས་འདི་ཚོ་ཡང་ཤེར་ཕྱིན་གྱི་མདོ་ལས་གསུངས་པ་རྐྱང་རྐྱང་རེད་ཟེར་བ་རེད། ག་ལེ་ཤེར་ཕྱིན་མདོ་ལས་ག་འདྲས་གསུངས་པ་རེད་ཟེར་ན། ཡི་གེ་གཅིག་གིས་སྦྱངས་པས་ཏེ། ཡི་གེ་གཅིག་པས་སྦྱངས་པས་ཏེ་ཟེར་ན། ཡི་གེ་གཅིག་གིས་སྦྱངས་པས་ཏེ་བྱང་ཆུབ་སེམས་དཔའ་ཞེས་པའི་ཨ་ནི་ཚིག་འདི་བསྡུས་ནས་བཤད་སོང་བ་རེད། བཤད་སོང་ཡིན་དུས་ཨ་ནི་རང་བཞིན་ལ་མཁས་པར་བྱ་བ་ལ་སོགས་པ་སྟེ། བྱང་ཆུབ་སེམས་དཔའི་ཡོན་ཏན་དང་ཆོས་ཐམས་ཅད་རང་བཞིན་ལ་མཁས་པར་བྱ་བ་ལ་སོགས་པ་ཞེས་ཤེར་ཕྱིན་གྱི་མདོ་ལས་གསུངས་པ་ལྟར་རོ་ཟེར་བ་རེད། འདི་ཤེས་གཟུངས་ཤེས་པ་རེད། ད་དེ་ནས་སྤངས་པ་ཕུན་སུམ་ཚོགས་པ་ཡོད་པར་ཤེས་དགོས་རེད། སྤངས་པ་ཕུན་སུམ་ཚོགས་པ་ཟེར་ན་ད། སངས་རྒྱས་ཀྱི་སྤངས་པ་ཕུན་སུམ་ཚོགས་པ་ཟེར་ན་སངས་རྒྱས་དེ་སྐྱོན་ཐམས་ཅད་ཀྱིས་དག་སོང་བ། དེ་ནས་གཞན་དང་མ་འདྲ་བ་ཡིན་པར་ཤེས་དགོས་ཤེས་ཡིན་དུས་ཨ་ནི་སྤངས་པ་ཕུན་སུམ་ཚོགས་པ་ཞེས། སྤངས་པ་ཕུན་སུམ་ཚོགས་པ་ཟེར་དུས་སངས་རྒྱས་ཀྱི་སྐྱོན་ཐམས་ཅད་དག་ནས་གཞན་དང་མ་འདྲ་བ་ཁྱད་པར་དུ་འཕགས་པ་ཅིག་ཆགས་སོང་བའི་སྐོར་ཤེས་དགོས། བྱས་ཙང་སྤངས་པ་ཕུན་སུམ་ཚོགས་པ་ལ་ཟེར་བ་རེད། ཆགས་སོགས་འགག་པའི་དྲི་མ་དང་། འཁོར་གསུམ་རྣམ་པར་རྟོག་པའི་གཞི། བག་ཆགས་བཅས་པ་གཏན་སྤངས་པ། སྒྲིབ་པ་ཀུན་གྲོལ་ཕྱག་འཚལ་ལོ་ཟེར། མདོར་ན། སྒྲིབ་གཉིས་བག་ཆགས་དང་བཅས་པ་མཐར་ཐུག་པ་སྤང་མཁན་དེ་སངས་རྒྱས་ཡིན་ཟེར་བསྟོད་ར་བྱེད་དགོས་རེད། དེ་ནང་ནས་ཆགས་སོགས་འགག་པའི་དྲི་མ་སྟེ། འདོད་ཆགས་ལ་སོགས་པའི་ཉོན་མོངས་པའི་དྲི་མ་དང་། དེ་ནས་འཁོར་གསུམ་རྣམ་པར་རྟོག་པ་སྟེ། དེ་ནས་འཁོར་གསུམ་རྣམ་པར་རྟོག་པ་འདི་ལ་སྣ་ཚོགས་བཤད་ཀྱི་འདུག་མདོར་ན། འཁོར་གསུམ་རྣམ་པར་རྟོག་པ་སྟེ། དེ་ནས་འཁོར་གསུམ་རྣམ་རྟོག་གི་ཤེས་སྒྲིབ་དང་། ད་འཁོར་གསུམ་དུ་རྣམ་པར་རྟོག་པ་དེ་ཤེས་སྒྲིབ་རེད། བྱས་ཙང་ཆགས་སོགས་འགག་པའི་དྲི་མ་དང་སྟེ། འདོད་ཆགས་ལ་སོགས་པའི་ཉོན་མོངས་པའི་སྒྲིབ་པ་དང་། འཁོར་གསུམ་དུ་རྣམ་པར་རྟོག་པ་སྟེ། འཁོར་གསུམ་དུ་འཛིན་པའི་ཤེས་བྱའི་སྒྲིབ་པ་དང་། གཞི་བག་ཆགས་བཅས་པ་སྟེ། ཨ་ནི་སྒྲིབ་པ་གཉིས་ཀྱི་བག་ཆགས་ཡོངས་རྫོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་གཏན་སྤངས་པ་ཟེར་ན་རྩ་བ་ནས་མེད་པ་མ་ལུས་པར་སྤངས་པ་མཐར་ཕྱིན་པ་སྤངས་པ་རེད་ཟེར་བ་རེད། དེ་འདྲ་ཡིན་དུས་སྒྲིབ་པ་ཀུན་ཟེར་སྒྲིབ་པ་ཀུན་གྱི་སྐྱོན་མེད་པའི་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། ད་ཆགས་སོགས་འགག་པའི་དྲི་མ་སྟེ། འདོད་ཆགས་ལ་སོགས་པའི་ཉོན་མོངས་པའི་དྲི་མ། དེའང་སངས་རྒྱས་ཀྱིས་སྤངས་ཚར་བ་རེད་ཟེར། ཆགས་སོགས་འགག་པའི་དྲི་མ་ཟེར་ན་འདོད་ཆགས་ལ་སོགས་པའི་ཉོན་མོངས་པའི་སྒྲིབ་པ་རེད། དེའང་སངས་རྒྱས་སྤངས་ཚར། འཁོར་གསུམ་རྣམ་པར་རྟོག་པ་སྟེ། འཁོར་གསུམ་དུ་ཞེན་པའི་ཞེན་འཛིན་ཤེས་བྱའི་སྒྲིབ་པ་དེའང་སངས་རྒྱས་སྤངས་ཚར་བ་རེད། གཞི་བག་ཆགས་དང་བཅས་པ་སྟེ། ཨ་ནི་ཁོ་ཉིད་ཀྱི་གོམས་ཤུགས་བྱས་ནས་བྱུང་བའི་གྲུབ་འབྲས་དེ་ནི་བག་ཆགས་ཆ་ཚང་བ་མ་ལུས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་གཏན་སྤངས་པ་རྩ་བ་ནས་མེད་པར་ཨ་ནི་མཐར་ཕྱིན་པ་སྤངས་ཚར་བ་རེད་ཟེར། བྱས་ཙང་སྒྲིབ་པ་ཀུན་གྲོལ་ཟེར། སྒྲིབ་པ་ཀུན་གྱི་སྐྱོན་རྩ་བ་ནས་མེད་མཁན་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། དེ་ལྟར་དེ་རེད། ད་འགྲེལ་པའི་ནང་ལ་འདོད་ཆགས་དང་ཞེ་སྡང་ལ་སོགས་ཟག་པས་བསྡུས་པ་ཟེར་ན། ཟག་པ་ཟེར་ན་ཉོན་མོངས་རེད། འདོད་ཆགས་ཉོན་མོངས་ཡིན་མཁན་གྱི་འདོད་ཆགས། ཉོན་མོངས་ཡིན་མཁན་གྱི་ཞེ་སྡང་། ཉོན་མོངས་ཡིན་མཁན་གཏི་མུག་ཞེས་པའི་དོན་དག་རེད། ཟག་པས་བསྡུས་པ་ཟེར་ན་ཡིན་མཁན་ཞེས་པའི་དོན་དག་རེད། ཉོན་མོངས་ཡིན་མཁན། ཉོན་མོངས་ཡིན་མཁན་འདོད་ཆགས། ཉོན་མོངས་ཡིན་མཁན་ཞེ་སྡང་ཟེར་བ། མདོར་ན་འདོད་ཆགས་དང་ཞེ་སྡང་ལ་ཟག་པས་བསྡུས་པའི་སྟེ། འདོད་ཆགས་ལ་སོགས་པའི་ཉོན་མོངས་དེ་ཚོ་ཨ་ནི་གཙོ་བོ་ཐར་པ་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་ཡིན་ཙང་ཉོན་མོངས་པའི་སྒྲིབ་པ་ཟེར་གྱི་ཡོད་རེད་ཟེར། དེ་ཡང་སངས་རྒྱས་བཅོམ་ལྡན་འདས་སྤངས་ཚར་བ་རེད་ཟེར་བ་རེད། དེ་ནས་བདག་དང་གནས་ཁང་པ་ལྟ་བུ་དང་། ལོངས་སྤྱོད་གོས་ལ་སོགས་པ་ལ་ཡང་འཁོར་གསུམ་ཟེར་གྱི་རེད་ཟེར་བ་དང་། འཁོར་གསུམ་སྣ་ཚོགས་རེད། དེ་འདྲ་ལབ་དགོས་ཟེར། རང་བྱས། རང་བསྡད་ས་བྱས། ད་རང་བྱས། དེ་ནས་རང་བསྡད་སའི་ཁང་པ་བྱས། ནང་ལོགས་ཀྱི་ཅ་ལག་གསུམ་པོ་དེ་ལ་འཁོར་གསུམ་ཟེར་གྱི་ཡོད་ས་རེད། དེ་ང་ཚོ་སྦྱིན་པ་སྦྱིན་བྱ་ལེན་པོ་ཟེར་དོ་དེ་ནང་བཞིན་རེད། འཁོར་གསུམ་ཟེར་དེ་ད་རེས་བདག་ཟེར་ན་རང་རེད། གནས་ཟེར་ན་རང་གི་ཁང་པ་རེད། ལོངས་སྤྱོད་སོགས་དེའི་ནང་ཡོད་པའི་ཅ་ལག་དེ་ཚོ་རེད། དུག་ལོག་དང་། དེ་ནས་ཅོག་ཙེ་རྐུབ་བཀྱག་ལ་སོགས་པ་དེ་ཚོ་རེད། འདི་གསུམ་ལ་འཁོར་གསུམ་རེད། འདི་གསུམ་ལ་ཡང་ཨ་ནི་འཁོར་གསུམ་ཟེར་གྱི་རེད་ཟེར་བ་རེད། ད་དེ་མིན་གྱི་འཁོར་གསུམ་མང་པོ་ཡོད་རེད་བ། སྦྱིན་པ་ལ་སྦྱིན་བྱ་ལེན་པོ་གཏོང་པོ་གསུམ། འཛིན་པ་ལ་ཡང་འཁོར་གསུམ་རེད། ད་དེ་འདྲའི་འཁོར་གསུམ་གྱིས་བསྡུས་པ་ཟེར་ན། འཁོར་གསུམ་དུ་ཞེན་པའི་ཞེན་ཆགས་དེ་ཚོ་ཚང་མ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་སྐྱོན་ཡིན་ཙང་ཤེས་བྱའི་སྒྲིབ་པ་ཟེར་གྱི་རེད་ཟེར་བ་རེད། འོ་དེ་རེད། འཁོར་གསུམ་འདི་འདྲ་ཡིན་མདོག་འཁོར་གསུམ། འདི་ནང་ལ་རྒྱུད་བླ་མ་ནི། འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར། འཁོར་གསུམ་གྱི་རྣམ་རྟོག་དེ་ལ་ཤེས་སྒྲིབ་རེད་གསུངས་པ་རེད། ད་འཁོར་གསུམ་དེ་ལ་སྣ་ཚོགས་ཡོད་ས་རེད། འདི་འདྲ་ཡང་འཁོར་གསུམ་རེད། བདག་དང་གནས་དང་ལོངས་སྤྱོད། བདག་ཟེར་ན་རང་བྱས། གནས་ཟེར་ན་རང་གི་ཁང་པ་བྱས། ལོངས་སྤྱོད་དུ་དེའི་ནང་གི་ཅ་ལག་གོས་ལ་སོགས་པ་དེ་ཚོ་ལ་ཡང་འཁོར་གསུམ་ཟེར་གྱི་རེད། ད་དུང་ཡང་འཁོར་གསུམ་གཞན་དག་ཡོད་རེད། མདོར་ན་འཁོར་གསུམ་དུ་ཞེན་པའི་ཞེན་ཆགས་ཚང་མ་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གཙོ་བོ་བར་ཆད་བྱེད་ཀྱི་ཡོད་པ་ཡིན་ཙང་ཤེས་བྱའི་སྒྲིབ་པ་ཟེར་གྱི་རེད་ཟེར་བ་རེད། ད་སྒྲིབ་པ་གཉིས་ཀ་སྤངས་ཚར་ན་ཡང་ཁོ་གཉིས་ཀྱི་ཁྲོད་དྲི་མ་ཏོག་ཙམ་ཅིག་ལྷག་བསྡད་ཡོད་རེད། དྲི་མ་དེ་ལ་བག་ཆགས་དང་བཅས། སྤྱིར་བཏང་བག་ཆགས་ཟེར་ན་སེམས་ཀྱི་གོམས་ཆ་ལ་ཟེར་གྱི་རེད་གསུངས་ན། སེམས་ཀྱི་གོམས་ཆ་ལ། སེམས་ཀྱི་གོམས་ཆ། སེམས་ཀྱི་གོམས་ཆ་དེ་སྡུག་པ་ཅིག་གོམས་ཀྱི་རེད། ཡག་ག་ཅིག་གོམས་ཀྱི་ཡོད་རེད། ད་ང་ཚོ་ད་སྡུག་པ་རྐྱང་རྐྱང་གོམས་སོང་ར། སྐྱེ་བ་ཐོག་མ་མེད་པ་ནས་བཟུང་ནས་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་སྐྱོན་དེ་ཚོ་ལ་གོམས་བསྡད་པ་རེད། གོམས་བསྡད་པ་རེད། ཨ་ནི་དེ་གོམས་ཆ་དེ་ང་ཚོར་ཞེ་པོ་ཤུགས་ཆེན་པོ་ཡོད་རེད། ད་ཉན་ཐོས་དགྲ་བཅོམ་པ་ལྟ་བུ་ཡིན་ན། རང་རྒྱལ་དགྲ་བཅོམ་པ་ལྟ་བུ་བྱས་ན་སྐྱེ་བ་ཐོག་མ་མེད་པ་ནས་ཁོ་ཚོའི་སེམས་ལ་ག་སུ་རེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གོམས་པའི་གོམས་ཆ་ཤུགས་ཆེན་པོ་ཞེ་པོ་ཡོད་རེད་དེ། ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཉོན་མོངས་པའི་སྒྲིབ་པ་སྤངས་ཚར་བ་ཡིན་ན་ཡང་། གོམས་ཆ་དེ་གི་ཁྲོད་དྲི་མ་ཏོག་ཙམ་ལྷག་བསྡད་ཀྱི་ཡོད་ས་རེད། དེ་ལ་དེ་ནི་བག་ཆགས་ཟེར་དགོས་རེད། བག་ཆགས་ཟེར། ད་གོམས་ཆ་ཤུགས་ཆེན་པོ་དེ། གོམས་ཆ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་སོང་བ། དེའི་གི་སྐྱོན་དྲི་མ་ཕྲ་མོ་ལྷག་སོང་བ་དེ་ལ་བག་ཆགས་ཟེར་བ་རེད། བག་ཆགས་དང་དེ་ཚོ་ཚང་མ་སྤངས་ཚར་བ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཁྱོད་ནི་སྒྲིབ་པ་ཐམས་ཅད་ལས་གྲོལ་བའོ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁྱོད་སྒྲིབ་པའི་སྐྱོན་རྩ་ནས་མེད་མཁན། ཨ་ནི་སྐྱོན་རྩ་ནས་མེད་མཁན་ཅིག་ཡིན་པ་ཡིན་དུས་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། ད་དེ་ནས་ཡེ་ཤེས་ཕུན་སུམ་ཚོགས་པ། ད་ཡེ་ཤེས་ནི་ཟེར། ཡེ་ཤེས་ཕུན་སུམ་ཚོགས་པ། ད་ན་སྤངས་པ་ཕུན་སུམ་ཚོགས་པ་ཟེར་ན་སྐྱོན་སྤངས་པའི། སྐྱོན་སྤངས་པའི་ཡོན་ཏན་ཡག་ཤོས་དེ་སངས་རྒྱས་ལ་ཡོད་ཟེར་བ་ལ་སྤངས་པ་ཕུན་སུམ་ཚོགས་པ་ཟེར་བ་རེད། ད་ཡེ་ཤེས་ཕུན་སུམ་ཚོགས་པ་ཟེར་ན། དེ་ནི་ཡོན་ཏན་དང་མདོར་ན་སངས་རྒྱས་ཡོན་ཏན་ཐམས་ཅད་ཡེ་ཤེས་རེད་འདུག་རོ། བྱས་ཙང་དེ་ཡིན་དུས་ཡེ་ཤེས་ཡག་ཤོས་དེ་ཡོད་མཁན་སངས་རྒྱས་ཡིན་དུས་ག་ལ་ཡེ་ཤེས་ཕུན་སུམ་ཚོགས་པ་ཟེར། ད་ཡེ་ཤེས་ཕུན་སུམ་ཚོགས་པའི་ངང་བསྟོད་དགོས་རེད། གསལ་དང་དྲི་མེད་ཡོན་ཏན་གཏེར། ཕྲིན་ལས་རྟེན་དང་བརྟེན་པ་ཡི། རང་བཞིན་དོན་གྱི་ཡེ་ཤེས་ལ། རྫོགས་པའི་སངས་རྒྱས་ཁྱོད་ཕྱག་འཚལ། ད་གསལ་དང་ཟེར་ན་མེ་ལོང་ལྟ་བུའི་ཡེ་ཤེས་རེད། དྲི་མེད་ཟེར་ན་དེ་ནས་མཉམ་པ་ཉིད་ཀྱི་ཡེ་ཤེས་རེད། འདིར་བ་གསལ་དང་། ད་གསལ་དང་ཟེར་ན་མཉམ་པ་འདི་མེ་ལོང་ལྟ་བུའི་ཡེ་ཤེས་བྱས། འདི་ཁ་སང་གི་ཕྱིན་ཚར་སོང་། དྲི་མེད་ཟེར་དུས་དེ་ནི་མཉམ་པ་ཉིད་ཡེ་ཤེས་རེད། འདི་ཕྱིན་ཚར་བ། ཡོན་ཏན་གཏེར་ཟེར་ན་དེ་ནི་སོ་སོར་རྟོག་པའི་ཡེ་ཤེས་རེད། ཕྲིན་ལས་ཟེར་ན་བྱ་བ་སྒྲུབ་པའི་ཡེ་ཤེས་རེད། ད་འདི་ཡེ་ཤེས་བཞི་རེད། རྟེན་དང་བརྟེན་པ་ཡི་སྟེ། དེ་ཡེ་ཤེས་བཞི་ཡོད་པའི་ནང་ནས་མེ་ལོང་ལྟ་བུའི་ཡེ་ཤེས་དེ་རྟེན། དེ་ནི་རྨང་གཞི་ལྟ་བུ་རེད། དེ་ནི་ཡང་ན་རྟེན་མགོ་ལྟ་བུ་བྱས། བརྟེན་པ་ཟེར་བལྟས་ན་ཡེ་ཤེས་ཕྱི་མ་གསུམ་ཡོད་རེད་བ། དཔེར་ན་མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས་དེ་ཞྭ་མོ་ལྟ་བུ་བརྟེན་པ་རེད་ཟེར་བ་རེད། དེ་ནི་རང་བཞིན་དོན་གྱི་ཡེ་ཤེས་ལ་སྟེ། དེ་ནི་ མེ་ལོང་ལྟ་བུའི་ཡེ་ཤེས། མཉམ་པ་ཡེ་ཤེས། སོ་སོ་ཡེ་ཤེས་གསུམ་པོ་དེ་གཙོ་བོ་རང་དོན་རེད། རང་དོན་གྱི་ཡེ་ཤེས་རེད་ཟེར་བ། གཞན་དོན་གྱི་ཡེ་ཤེས་ཟེར་ན་བྱ་གྲུབ་ཡེ་ཤེས་དེ་གཙོ་བོར་གཞན་དོན་གྱི་ཡེ་ཤེས་རེད་ཟེར་བ། དེ་ལྟ་བུའི་ཡེ་ཤེས་བཞི་ཀར་མཐར་ཕྱིན་པ་ཡོད་མཁན་སངས་རྒྱས་བཅོམ་ལྡན། རྫོགས་པའི་སངས་རྒྱས་བཅོམ་ལྡན་ཁྱོད་ལ་ཕྱག་འཚལ་ལོ། དེ་ནས་ད་ཡིད་འགྲེལ་བ་རེད། མེ་ལོང་ལྟ་བུ་ཡེ་ཤེས་ཟེར། མེ་ལོང་ལྟ་བུའི་ཡེ་ཤེས་ནི་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། དཔེར་ན་མེ་ལོང་ནང་ལ་གཟུགས་བརྙན་ཤར་བ་ལྟར་དུ་ཤེས་བྱའི་དཀྱིལ་འཁོར་མ་ལུས་པར་གསལ་བ་སྟེ། ཤེས་བྱ་ཐམས་ཅད་མངོན་སུམ་དུ་གསལ་བར་རྟོགས་ཐུབ་པ་ཡིན། རྟོགས་ཐུབ་མཁན་ཅིག་ཡིན་ཙང་། མེ་ལོང་ལྟ་བུའི་ཡེ་ཤེས་ཟེར་གྱི་རེད་ཟེར་བ་རེད། མཉམ་པ་ཉིད་ཀྱི་ཡེ་ཤེས་ནི་ང་དང་ང་ཡིར་འཛིན་པའི་དྲི་མ་དང་བྲལ་བ་སྟེ། རང་དང་། ང་དང་ང་ཡིར་འཛིན་པའི་དྲི་མ་དང་བྲལ་བ་སྟེ། བདག་དང་གཞན་དུ་འཛིན་པ་ལ་སོགས་པའི་སྐྱོན་རྩ་ནས་མེད་མཁན་ཅིག་ལ་ཟེར་གྱི་རེད་ཟེར་བ་རེད། མཉམ་པ་ཉིད་ཀྱི་ཡེ་ཤེས་ནི། ང་དང་ང་ཡིར་འཛིན་པའི་དྲི་མ་དང་བྲལ་བ་སྟེ། བདག་དང་གཞན་དུ་འཛིན་པ་ལ་སོགས་པའི་སྐྱོན་དང་བྲལ་བ་ཅིག་ཟེར་གྱི་རེད་ཟེར་བ་རེད། ཨ་ནི་གསུམ་པ་སོ་སོར་རྟོག་པའི་ཡེ་ཤེས་ནི། སྟོབས་དང་མི་འཇིགས་པ་ལ་ཡོན་ཏན་ཐམས་ཅད་ཀྱི་གཏེར་དང་གཏེར་ཏེ། སྟོབས་དང་མི་འཇིགས་པར་སངས། སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་སངས་རྒྱས་ཡོན་ཏན་ཐམས་ཅད་ཀྱི་འབྱུང་ཁུངས་འདྲ་པོ་དེ། འབྱུང་གནས་འདྲ་པོ་དེ་ལ་ཟེར་གྱི་རེད་ཟེར། གཏེར་ཟེར་ན་འབྱུང་གནས་རེད། འབྱུང་ཁུངས། ཨ་ནི་སོ་སོར་རྟོག་པའི་ཡེ་ཤེས་ཟེར་བ་དེ་ནི། སངས་རྒྱས་ཀྱི་ཡོན་ཏན་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་ཡོན་ཏན་ཐམས་ཅད་ཀྱི་གཏེར། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས། འབྱུང་གནས་འདྲ་བོ་ཡིན་ཟེར་བ་རེད། དེ་ནས་བྱ་བ་གྲུབ་པའི་ཡེ་ཤེས་ནི་རང་གཞན་གྱི་ཕྲིན་ལས་ཐམས་ཅད་ལྷུན་གྱིས་གྲུབ་པ་སྟེ། དེ་ནས་རང་གཞན་ཚང་མའི་ལས་ཀ་ཐམས་ཅད་འབད་མེད་དུ་སྒྲུབ་ཐུབ་མཁན་དེ་ཡིན་ཟེར་བ་རེད། རང་གཞན་གྱི་ཕྲིན་ལས་ཐམས་ཅད་ལྷུན་གྱིས་གྲུབ་པ་སྟེ། རང་དང་གཞན་གྱི་ལས་ཀ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཐམས་ཅད་འབད་རྩོལ་མེད་པར་སྒྲུབ་ཐུབ་མཁན་ཅིག་ལ་ཨ་ནི་བྱ་གྲུབ་ཡེ་ཤེས་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཡེ་ཤེས་དེ་པོ། ཡེ་ཤེས་བཞི་པོ་དེ། ཡེ་ཤེས་བཞི་པོ་དེ་ཡང་རྟེན་བརྟེན་པའི་དང་རང་བཞིན་དང་རང་དོན་གཞན་དོན་སྐད་བཤད་ཀྱི་ཡོད་རེད་ཟེར། དེ་ན་ནི་མེ་ལོང་ལྟ་བུའི་ཡེ་ཤེས་ནི། ཡེ་ཤེས་ཕྱི་མ་རྣམས་ཀྱི་རྟེན་ཏེ་རྨང་གཞི་ལྟ་བུ་ཡིན། ཡེ་ཤེས་ཕྱི་མ་གསུམ་སྟེ། དེ་ནས་མཉམ་ཉིད་ཡེ་ཤེས། སོར་རྟོག་ཡེ། བྱ་གྲུབ་ཡེ་ཤེས་ནི་དེ་ལ་བརྟེན་པ་ཟེར། དེ་ནི་རྨང་གཞི་མེ་ལོང་ལྟ་བུའི་ཡེ་ཤེས་དེ་ལ་བརྟེན་པའི་བརྟེན་པ་ཞྭ་མོ་འདྲ་བོ་ཡིན་ཟེར་བ་རེད། སྔ་མ་གསུམ་ཟེར་དུས། མེ་ལོང་ལྟ་བུའི་ཡེ་ཤེས། མཉམ་པ་ཉིད་ཡེ་ཤེས། སོ་སོར་རྟོག་པའི་ཡེ་ཤེས་གསུམ་ནི། རང་དོན་གཙོ་ཆེ་བ་ཡོད་མཁན་གྱི་ཡེ་ཤེས་ཡིན་ལ་ཟེར། ད་ཕྱི་མ་གཉིས་ཟེར་དེ་ཁག་པོ་རེད། ཕྱི་མ་གཅིག་ཡིན་ས་རེད། ད་ཕྱི་མ་གཅིག་ནི། ཕྱི་མ་ནི་ལབ་ནས་འགྲིག་གི་ཡོད་ས་རེད། གཉིས་དེ་རྟགས་བརྒྱབ་ནས་དེ་བསུབ་དགོས་མ་རེད། རྟགས་བརྒྱབ་ནས་ཕྱི་མ་བྱ་གྲུབ་ཡེ་ཤེས་དེ་གཞན་དོན་གཙོ་ཆེའོ། གཞན་དོན་གཙོ་ཆེ་བའི་ཡེ་ཤེས་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།